ལ་སྟོད་ཕ་སེ་གི་ཨ་ནི་འདིའི་ཚོགས་པ་ནང་ལོགས་ལ་ཡོད་པའི་གི་ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ང་འདུག་བྱས་ནས་ངག་དབང་ཚེ་བརྟན་གྱིས་འདུག་བྱས་ལབ་ཀྱི་ཡོད་དེ་རིང་། ཨ་ནི་ཐོག་མ་དེ་ལ་ད་ལྟ་འདིའི་ཚོགས་པའི་གི་ཐུགས་འགན་བཞེས་མཁན་ད་ལྟ་ཚེ་བརྟན་ལགས་དང་རྒྱ་མཚོ་ལགས། ད་ནང་བཞིན་གྱི་ད་ཚོགས་མི་གཞན་པ་ཏན་ཏན་ཡོད་རེད་བསམ་གྱི་འདུག་ར། ད་ཁོང་རྣམ་པ་ཚོ་གི་འདུག་བྱས་ནས་འདིའི་ཚོགས་པ་ནང་ལོགས་ལ་འདུག་བྱས་ནས་སྐད་ཆ་ཚིག་གཅིག་གཉིས་ཅིག་ལབ་རོགས་གྱིས་ལབ་གསུང་གི་འདུག་འདི་བྱེད་དུས་ད་འདི་ཟླ་བ་ཁ་ཤས་ཤིག་འགྲོ་བསྡད་ཀྱི་ཡོད་རེད། ཡིན་པ་ནས་ཁོང་རྣམ་པ་ཚོས་ཀྱི་དུས་ཚོད་ཅིག་འདུག་བྱས་ནས་བཟོས་བྱས་བྱས་ད་རིང་གི་ད་དུས་ཚོད་འདི་གཏན་འདྲ་བོ་ཞིག་འཁེལ་བྱས་འདུག་བྱས་ནས་ཚིག་ཁ་ཤས་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ཁོང་རྣམ་པ་ཚོ་གཙོས་པའི་གི་ལྷན་རྒྱས་ཚང་མ་ཉན་མཁན་ཚང་མ་ལ་གོ་སྐབས་འདི་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན་ཐོག་མ་དེ་ལ། ད་ངེད་ཀྱིས་ད་རིང་དེ་ལ་སྐད་ཆ་འདྲ་བོ་བཤད་ཡས་དེ། ད་དོན་དག་འདྲ་བོ་ཅིག་ད་ག་འདྲ་ཡིན་པ་ཟེར་ན་ད། ཅིག་ཕ་མ་རྣམ་པ་ཚོས་ད་ང་རང་ཚང་མ་ཕ་མ་རེད་བ། འདི་ནང་ལོགས་ལ་ཁ་ཤས་ཡང་ད་ཁ་ཤས་ཟེར་ནས་མང་པོ་ཅིག་ད་ང་ལས་ཆུང་བ་ཏན་ཏན་ཡིན་གྱི་རེད་རོ། འདི་བྱེད་དུས་ད་འདི་བྱས་དེ་ནས་ད་ང་ལས་མང་ཆེ་ཅིག་ཕལ་ཆེར་100%ཐམ་པ་ང་ལས་ཆུང་བ་རེད། འདི་བྱེད་དུས་ད་ང་རང་ཡང་ཕ་མ་ཅིག་རེད། འདི་བྱེད་དུས་ཨ་ནི་ཕ་མའི་གི་སོ་སོའི་གི་སྤུ་གུ་ལ་ཅིག་ད་འཚར་ལོངས་ཀྱི་ཐོག་ལ་རོགས་པ་བྱེད་སྟངས་འདྲ་བོ་བརྗོད་རོགས། ཅིག་འདིའི་ཐོག་ལ་ཡང་ཅིག་སོ་སོའི་གི་ད་རྒན་པ་ཡིན་པའི་གི་ཐོག་ནས་ཡང་ཉམས་མྱོང་འདྲ་བོ་ཞིག་ཏོག་ཙམ་ཅིག་ལབ་ཐུབ་ན་བསམ་པ་རེད་ད། འོ་འདི་སྐོར་ལ་ཅིག་ཞུ་དགོས་བསམ་སོང་། ད་ཡིན་ནའི་ངེད་ཀྱིས་སྐད་ཆ་འདུག་བཤད་པའི་སྐབས་ལ་ཅིག་འདིའི་ཐོག་ལ་ཡང་ང་རང་ཉམས་ཞིབ་བྱས་བྱས་མཁས་པ་ཞིག་ཡིན་བསྡད་རྒྱུ་དེ་འདྲས་ཁྱོན་ནས་ཡོད་མ་རེད། འདི་སྐད་ཆ་ལབ་དུས་དེ་འདྲ་ང་བཤད་པའི་སྐབས་ལ་བདེ་བོ་ཞིག་ཏག་ཏག་མི་འདུག་རེད་བ། ད་ཡིན་པ་ཡིན་ནའི་མི་ལས་དེ་ལ་གོ་སྐབས་མི་གཞན་པ་ལ་ཕན་ལས་ཀྱི་གོ་སྐབས་འདི་སྐབས་རེ་སྐབས་རེ་སོ་སོ་ལ་རག་ཡོང་དུས་རོ། ཨ་ནི་ཏོག་ཙམ་ཅིག་མ་ཞིག་ཕན་གྱི་མེད་པ་ཡིན་ནའི་འདི་ཕར་ཞུས་བཞག་པ་ཡིན་ན། ག་ལབ་དགོས་རེད། འདི་སོ་སོ་དང་རང་གཞན་ཚང་མ་ལ་ད་འདི་ཡག་པོ་ཡོང་གི་འདུག་བ། འདིའི་གི་བསམ་བློ་འདྲ་བོ་ཅིག་ལེན་བྱས་འདུག་བྱས་ནས་ཞུ་གི་ཡོད་ཞུ་ཡས་ཡིན། འདི་ནས་ད་ངེད་ཀྱིས་འདིར་མ་ཞུ་ཡས་འདི་མང་པོ་ཞེ་པོ་ཅིག་ག་ལབ་དགོས་རེད་ད། ཅིག་བང་རིམ་འགྲིག་པོ་དེ་ཏན་ཏན་ཁག་པོ་བྱེད་ས་རེད་རོ། ད་ཡིན་པ་ནི་ངས་གང་ཐུབ་ཐུབ་ཅིག་རྣམ་པ་ཚོ་ལ་ཞུས། ཨ་ནི་རྣམ་པ་ཚོ་གིས་འདི་གནང་རོགས་ཞེས་ད་རོ། སོ་སོ་ལ་ཏོག་ཙམ་ཅིག་འདི་ནང་ལོགས་ལ་འབྲེལ་བ་ཡོད་བསྡད་རྒྱུ་དང་ཕན་ཐོགས་ས་རེད་བསམ་པ་ཡིན་ན། འདི་ཁོ་མ་ཡང་ལག་བསྟར་གནང་རོགས། འདི་མེད་ན། ག་རེ་ཟེར་ཁོ་བཞག་བཞག་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་ཚང་མ་ཏག་ཏག་ཡོང་དགོས་ཡས་གང་ཡང་ཡོད་མ་རེད། ད་ངེད་ཀྱིས་ང་རང་གི་བསམ་ཚུལ་ཞུས་བཞག་རྒྱུ་ཚང་མ་མི་ཕལ་ཆེར་དེ་ལ་ཆ་ཚང་ཅིག་ཕན་ཐོགས་ཀྱི་རེད་བསམ་ཡས་དམིགས་བསལ་གང་ཡང་ཡོད་མ་རེད་རོ། ད་ནང་བཞིན་གྱི་བསམ་ཚུལ་བཤད་བཞག་རྒྱུ་དེ་ཐག་ཆོད་པོ་ཡིན་འདྲ་གང་ཡང་མ་རེད། ད་ངེད་ཀྱིས་ལབ་ཡས་དེ་ཕ་མའི་གི་སྤུ་གུ་གསོ་སྐྱོང་བྱེད་སྟངས་དང་སྤུ་གུ་ལ་ཡ་ལན་བྱེད་སྟངས་དང་རོགས་པ་བྱེད་སྟངས་ཀྱི་སྐོར་ལ་ལབ་སླེབས་དུས་ཨ་ནི་འདི་དེ། ཅིག་འཛམ་བུ་གླིང་ནང་ལོགས་ལ་སྤུ་གུ་ལ་གསོ་སྐྱོང་བྱེད་སྟངས་དང་ལྟ་སྟངས་འདི་ཚང་མ་ལ་སྤུ་གུ་ཚང་མ་ལ་ཨ་ནི་གཅིག་པ་གཅིག་རྐྱང་བྱས་དེ་འདྲས་ཡོད་ཁོ་རང་མི་འདུག་བ། འདི་དེའི་སྤུ་གུ་ལྟ་སྟངས་ཀྱི་སྐོར་ལ་ཐག་ཆོད་པ་དེ་འདི་རེད་ལབ་ནི་ཏན་ཏན་སྤུ་གུ་ཚང་མ་ལ་གཅིག་གྱུར་གྱི་རོ་གཅིག་པ་གཅིག་རྐྱང་གི་བྱས་དེ་འདྲས་ཏན་ཏན་ཡོད་ས་མ་རེད་འདི་རོ། འདི་བྱེད་དུས་སོ་སོའི་གི་སྤུ་གུ་ཡོད་རེད། ཨ་ནི་བུ་ཕྲུག་དེ་ཚོ་ལ་ག་རེ་རན་པ་འདུག་རེད་བ། འདི་དེ་ཨ་ནི་སོ་སོ་རང་གི་ཨ་ནི་གོ་སྐབས་ལེན་བྱས་སྐབས་རེ་སྐབས་རེ་གནང་ཐུབ་པ་ཡིན་ན། ཨ་ནི་ཁོ་སོ་སོའི་སྤུ་གུ་ལ་མ་འོངས་པ་ལ་ཕན་ཐོགས་འགྲོ་གི་རེད་བ། འོ་དེ་ཅིག་དགོངས་པ་ཅིག་བཞེས་དགོས་ཀྱི་ཟེར་དང་པོ་དེ་རེད་བ། གང་ཡིན་ཟེར་ན། ད་ང་རང་ཚོ་ཚང་མ་གི་ཅིག་ཁྱིམ་ཚང་ཚང་མའི་གི་གནས་སྟངས་མ་འདྲ་མ་འདྲ་མ་འདྲ་རེད། ད་གནས་སྟངས་ལ་དཔལ་འབྱོར་གྱི་གནས་སྟངས། ཕ་མའི་གི་གནས་སྟངས། ཁོར་ཡུག་གི་གནས་སྟངས། ད་ནང་བཞིན་གྱི་སློབ་སྦྱོང་གི་གནས་སྟངས་ཡིན་པ་ཡིན་ནའི་རེད། ད་གང་ཅི་ཅིག་གནས་སྟངས་མ་འདྲ་མ་འདྲ་མ་འདྲ་ཡོང་གི་འདུག་བ། འདི་བྱེད་དུས་གནས་སྟངས་ལ་དཔག་པའི་གི་སོ་སོའི་གི་ག་རེ་རན་པ་འདུག་རེད་བ། ཅིག་ཕ་མ་ཡིན་པ་ཡིན་ན་ཕ་མའི་གི་འཚོ་བ་སྐྱེལ་སྟངས་ཀྱི་གནས་སྟངས་ལོགས་ཀ་ཡོད་རེད། དུས་ཚོད་ཀྱི་གནས་སྟངས་ལོགས་ཀ་ཡོད་རེད། ཕ་མ་རང་གི་གོམས་གཤིས་ལོགས་ཀ་ཡོད་རེད། ཕ་མ་རང་གི་འདོད་པ་ཡང་ལོགས་ཀ་ཡོང་གི་ཡོད་རེད། འོ་དེ་ཚོ་ཚང་མ་ལ་ལྟ་ནས་རེད་བ། གཅིག་དགོངས་པ་ཅིག་བཞེས་བྱས་རེད་བ། ད་ནང་བཞིན་གྱི་སྤུ་གུ་དེ་ཚོ་རང་གི་ཐ་ན་སྤུ་གུ་དེ་སྐྱེ་བའི་སྐབས་ལ་རང་ཡང་། སྤྱིར་བཏང་ད་སྐྱེ་སྟངས་ཚང་མ་གཅིག་པ་རེད་དེ། ཡིན་པ་ཡིན་ནའི་དེའི་སྐབས་ལ་ཡང་དུས་ཚོད་ག་འདྲས་རེད་རེད་བ། ཅིག་སྨན་ཁང་གི་ཐོག་ནས་མཐུན་རྐྱེན་ཡིན་ནའང་རེད། ཅིག་ཨ་མ་དེ་ལ་སྤུ་གུ་སྐྱེ་བའི་སྐབས་ལ་སྐབས་དེ་དུས་ཀྱི་ལྟ་རྟོག་བྱེད་སྟངས་ཐོག་ནས་ཡིན་ནའང་རེད། དེ་འདྲའི་དུས་ཚོད་དང་འགྲོ་སྟངས་ལོགས་ཀ་ལོགས་ཀ་ཞིག་འདུག་བ། འདི་ལ་དཔེ་བའི་གི་ཨ་ནི་སྤུ་གུ་འདི་ཡས་ཆ་ཚང་གཅིག་རེད་བ། ཡ་དཔེ་ཚང་མ་གཅིག་པ་གཅིག་རྐྱང་ཡོང་ཡས་དེ་ཡོང་གི་མི་འདུག་གཅིག་པ་གཅིག་རྐྱང་ཡིན་པ་ཡིན་ན་སྤུ་གུ་དེ་ཚོ་ལ་ཡས་དེ་ང་རང་ཚོ་གི་འཚར་ལོངས་ལ་ཡས་བྱེད་སྟངས་ཡས་ཚང་མ་ལ་གཅིག་པ་གཅིག་རྐྱང་བྱེད་དགོས་རེད་བ། འདི་ཡོང་ཡས་ཡོད་ས་མ་རེད་རོ། འདི་བྱེད་དུས་ཡིན་གཅིག་མིན་གཅིག་གལ་ཆེ་ཤོས་དེ་དགོངས་པ་ག་རེ་བཞེས་དགོས་ཀྱི་འདུག་ཟེར་ན། དང་པོ་ཚང་མ་གཅིག་པ་མིན་པ་བྱེད་རོ། ད་ནང་བཞིན་གྱི་ཐབས་ཤེས་དེ་ཚོ་ཡས་ཨ་ནི་བས་ཡོད་བསྡད་རྒྱུ་ཚང་མ་གཅིག་པ་གཅིག་རྐྱང་བྱས་ནས་བེད་སྤྱོད་བཏང་ཡས་འདྲ་དང་ལག་བསྟར་བྱས་ནས་མིན་པ་བྱས་ནས་སོ་སོའི་གི་སྤུ་གུ་ལ་ག་རེ་འཚམ་པོ་འདུག་ག་རེ་རན་པོ་འདུག་བས། གཅིག་བྱས། གཉིས་པ་དེ་ལ་སོ་སོ་གི་དུས་ཚོད་དེ་ཡང་དགོངས་པ་བཞེས་བཞིན་བྱེད་དགོས་ཀྱི་ཡོད་རེད་བ། ད་ནང་བཞིན་སོ་སོ་གི་དཔལ་འབྱོར་གནས་སྟངས་དེ་ཚང་མ་ལ་དགོངས་པ་བཞེས་ནས་གནང་གི་གནང་གི་བྱས་ཏེ་ད་གལ་ཆེན་པོ་ཞིག་དང་པོ་འདི་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རེད་བ། འདི་དེ་གཅིག་ཡིན་ད་གསུང་སྲོལ་ཞིག་འདུག་ད་འདི་བྱེད་དུས་ང་རང་ཚོ་ད་ཕ་མ་ཚོ་གི་སོ་སོའི་གི་སྤུ་གུ་འདི་ལ་རེ་བ་བཟང་ས་ཞིག་རེད་བ་གཅིག་དང་། ད་ག་ནང་བཞིན་གྱི་གཅིག་ག་ལབ་རེད། མ་འོངས་པའི་མདུན་ལམ་གྱི་ཐོག་ནས་ད་ཡག་པོ་རང་བྱུང་ན་བསམ་བསམ་ཞིག་ད་མ་གཏོགས་རང་ཡང་གཅིག་ཡས་ད་ག་རེ་བྱུང་ནའི་བྱུང་རོགས། ག་རེ་བྱུང་ནའི་ཁྱད་པར་མི་འདུག་ལབ་ནི་དེ་འདྲའི་དགོངས་མཁན་དེ་ཕལ་ཆེར་ཕལ་ཆེར་ཕ་མ་ཡོད་མ་རེད་བ། དེ་འདྲའི་དཔེ་གང་ཅིའི་གི་ཐོག་ནས་ཡག་ཤོས་རང་ཡང་ད་ག་ནང་བཞིན་གྱི་སྐྱིད་ཤོས། ད་ག་ནང་བཞིན་གྱི་འབོལ་ཤོས། ད་འདི་འདྲའི་རང་གི་དགོངས་པ་བཞེས་མཁན་འདི་ཕ་མ་ཆ་ཚང་རེད་དོ། ད་འདི་རོ། ང་རང་ཆ་བཞག་པ་ཡིན་ན་ད་བཙན་བྱོལ་གྱི་སྤྱི་ཚོགས་དེ་བ་ནང་ལོགས་ལ་གཞིས་ཆགས་ཁག་ལ་ཕ་མ་རྣམ་པ་ཚོ་ལ་ཟབ་སྦྱོང་ཕུལ་ཡས་ཀྱི་གོ་སྐབས་དེ་འདྲ་བྱུང་བ་རེད། སྐབས་དེ་དུས་ང་ཚོས་དྲི་བ་ཁ་ཤས་ཅིག་ཕུལ་གྱི་ཡོད་རེད་བ། སོ་སོའི་སྤུ་གུ་ལ་ཅིག་ཕ་མའི་གི་རེ་བ་ག་འདྲ་ཡོད་མེད་དེ་འདྲ་བྱེད་དུས་ཕ་མ་ཕལ་ཆེར་ཆ་ཚང་གིས་ཨ་ནི་སོ་སོའི་གི་སྤུ་གུ་གི་ལ་རེ་བ་ག་འདྲ་ཡོད་མེད་དེ་གསུང་བའི་སྐབས་ལ་ཚང་མ་རྦད་ཁོ་རང་ཁ་ས་རེ་བ་ཆེན་པོ་རེ་བ་བཟང་ཤོས་དེ་འདྲ་རྐྱང་རེད་མ་གཏོགས་རང་ཡང་ཅིག་ག་རེ་ཟེར་དགོས་རེད་ད། སྤུ་གུ་དེ་ཅིག་ཡག་པོ་མ་བྱུང་བས་དེ་འདྲས་དང་ག་རེ་བྱུང་ནས་བྱུང་ལས་དེ་ཕ་མ་ཅི་ཡང་མི་འདུག་བ། ད་དེ་འདི་དེ་འོ་དེ་འདྲས་ཞིག་ཡོང་གི་འདུག་ད་གང་བྱེད་རོགས་ཕ་མ་རྣམ་པ་ཚོ་འདི་ཡོང་ཡ་ཡོང་གི་རེད་བ། སོ་སོའི་སྤུ་གུ་ལ་ཡིན་པ་ཡིན་ནའི་རེད། ད་འཛམ་བུ་གླིང་གི་སྤྱི་བཏང་མི་སུ་ཡིན་པ་ཡིན་ནའི་ཚང་མ་ལ་ཡག་ག་ཅིག་དགོས་ཀྱི་ཡོད་རེད་བ། ད་རང་ཡང་དེ་བྱེད་དུས་སོ་སོའི་གི་སྐྱེ་བའི་གི་སྤུ་གུ་དེ་ལ་ད་དངོས་གནས་དྲང་གནས་ཀྱི་རེད་བ། ཅིག་བཟང་པོ་ཅིག་དང་ཡག་པོ་ཅིག་དང་སྐྱིད་པོ་ཅིག་རེ་བ་རྒྱག་གི་རེད། གང་ཟེར་ན་སྤུ་གུ་ལ་དཀའ་ངལ་མ་བྱུང་བ་ཡིན་ན་རང་བཞིན་མི་ཕ་མ་ལ་དེའི་དཀའ་ངལ་དེ་ཉུང་བ་ཡོང་གི་རེད་བ། མི་ཚེ་ནང་ལོགས་ལ་རེད་བ། ད་ནང་བཞིན་གྱི་ཅིག་དེ་སྤུ་གུ་དེ་བསྡད་སའི་གི་ཁོར་ཡུག་དེ་སྤྱི་ཚོགས་དེ་སྐྱིད་པོ་ཡོང་གི་རེད། ད་ནང་བཞིན་གྱི་ཕྱོགས་མང་པོའི་གི་ནང་ལོགས་ལ་ཅིག་སྐྱིད་པོ་དང་ཅིག་བཀྲ་ཤིས་པ་ཡོང་བསྡད་ཀྱི་རེད་བ། འདི་རང་བཞིན་མི་ང་རང་ཚོ་གི་བསམ་བློ་དེ་ཡོད་ཡ་ཡོད་རེད། དགོས་ཡ་དགོས་ཀྱི་ཡོད་རེད། དེ་འདྲ་གནང་གི་ཡོད་འདུག་བ། ཅིག་ཡག་པོ་བྱུང་ཡའི་སྐོར་ལ། ད་ཡིན་པ་ཡིན་ནའི་ག་རེ་སྐབས་རེ་སྐབས་རེ་ང་ཚོ་སོ་སོའི་གི་རེ་བ་བརྒྱབ་པ་ནང་བཞིན་གྱི་རེ་བ་དེ་ད་དཔེ་མི་སྲིད་ཀྱི་ཆེན་པོ་ཡོད་རེད་དེ། ཡིན་པ་ཡིན་ནའི་འདི་སྒྲུབ་ཡས་ལ་རེད་བ། ཨ་ནི་སྤུ་གུ་ལ་ཨ་ནི་ཁ་ཡ་བྱེད་སྟངས་ཡིན་ན་རེད། སྤུ་གུ་ལ་ལམ་སྟོན་བྱེད་སྟངས་དེ་ཨ་ནི་སྐབས་རེ་སྐབས་རེ་འདི་གི་མ་སྙོམས་དེ་རེད་བ། ཨ་ནི་སྐབས་རེ་སྐབས་རེ་ད་དེ་འདྲས་ཡོང་བསྡད་ཀྱི་འདུག་བ། ག་རེ་ཟ། འདི་ལྡོག་ཕྱོགས་དེ་འདྲ་ཡོད་རེད་བ། ལྡོག་ཕྱོགས་ལ་ལྡོག་ཕྱོགས་ཀྱི་བྱེད་སྟངས་དེ་འདྲ་བྱེད་བྱས་ཨ་ནི་སྐབས་རེ་སྐབས་རེ་མ་འོངས་པ་སྤུ་གུ་དེ་ལ་འདི་གི་གཤིས་ཀ་དེ་འདྲ་འཛུལ་བྱས་ཨ་ནི་སོ་སོའི་གི་རེ་བ་རྒྱབ་པ་ད་ག་བ་ག་བ་རེད་བ། འདི་ལས་ཀྱི་ལྡོག་སྟེ་ཨ་ནི་སྤུ་གུ་དེ་གི་མི་ཚེ་ནང་ལོགས་ལ་དཀའ་ངལ་ཆེན་པོ་ཡོང་བསྡད་དེ་འདྲས་ཨ་ནི་ཡོང་བསྡད་ཀྱི་ཡོད་རེད་ད། བྱས་ཙང་འདི་འདྲས་ཀྱི་ཅིག་སྤུ་གུ་དེ་ཆུང་ཆུང་སྐབས་ལ་ཡིན་པའི་སྐབས་ལ་སོ་སོའི་གི་རེ་བ་བརྒྱབ་པ་ནང་བཞིན་གྱི་འབྲས་བུ་དཔེ་ཏག་ཏག་ཅིག་མ་བྱུང་བ་ཡིན་པ་ཡིན་ནའི་ག་ལ་གང་འཚམ་ཅིག་ཡག་པོ་ཡོང་ཡས་ལ་སོ་སོའི་གི་ཅིག་རེ་བ་ཡོད་པ་ནང་བཞིན་ཨ་ནི་སྔོན་ཚུད་ནས་སྤུ་གུ་དེ་ལ་སྐབས་ལ་མཉམ་དུ་བསྡད་པའི་སྐབས་ལ་ཆུང་ཆུང་ནས་བྱས་ནས་རེད་བ། ཕ་མ་རྣམ་པ་ཚོ་གི་དགོངས་པ་བཞེས་ཡས་དང་ཅིག་བྱེད་སྟངས་སྤྱོད་སྟངས་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་ཀྱི་ཡོད་ས་རེད། སྐབས་རེ་སྐབས་རེ་ད་རྐང་བཙུགས་ནས་ད་སོ་སོའི་སྤུ་གུ་ལ་ག་ལབ་རེད་ད་འཐུས་ཤོར་འགྲོ་ཡས་ཡིན་ན་རེད། དེ་འདྲས་ད་གནང་གི་མ་རེད་བ། རྐང་བཙུགས་ད་གནང་མཁན་ཡོད་ཡོད་ཀྱི་མ་རེད། ཡིན་ནའི་སྣང་མེད་ཤོར་བྱས་རེད་བ། སྣང་མེད་ཤོར་བྱས་ཨ་ནི་དུས་ཚོད་བཏང་སྟངས་ཀྱི་ཐོག་ནས་སྤུ་གུ་ལ་ཅིག་ཞལ་ལག་ཡར་མར་ཅིག་ཡོད་རེད་བ། གནང་སྟངས་བྱེད་ན་རེད། ད་ནང་བཞིན་ཡ་བྱེད་སྟངས་སྐོར་ནས་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་སྣང་མེད་ཤོར་བྱས་རེད་བ། སྣང་མེད་དེ་ཉི་མ་ཁ་ཤས་ཁ་ཤས་མིན་པ་རྒྱུན་རིང་པོ་ཞེ་པོ་ཅིག་རེད་བ། ཟླ་བ་དང་ལོ་ཐོག་ནས་མིན་ནས་ཨ་ནི་སྤུ་གུ་གི་མདུན་ལ་ཨ་ནི་ཕ་མའི་གི་བྱེད་སྟངས་སྤྱོད་སྟངས་དེ་འདྲས་སྣང་མེད་ཤོར་བྱས་རྦད་ཁོ་རང་མ་རན་པ་ཞེ་པོ་དེ་འདྲས་ཡོང་བསྡད་དུས་འདི་སྤུ་གུ་དེ་གི་ཉི་མ་རྟག་པར་མཐོང་བྱས་གོ་བྱས། འོ་དེ་འདྲས་བྱེད་དུས་ཨ་ནི་སྤུ་གུ་དེ་ལ་གོམས་གཤིས་དེ་འདྲས་ཞིག་འཛུལ། ཨ་ནི་སྐབས་རེ་སྐབས་རེ་དེ་གི་སྤུ་གུ་དེ་གི་འཚར་ལོངས་ཀྱི་སྐབས་ལ་ཁོ་ཡང་མ་སྐྱིད་པ་ཞེ་པོ་དེ་འདྲས་བྱུང་རེད་བ། ཨ་ནི་ཁོ་རང་ཆེན་པོ་ཆགས་པའི་སྐབས་ལ་འདི་གི་ཨ་ནི་བག་ཆགས་འདྲ་བོ་དེ་ཨ་ནི་ཁོའི་གི་བསམ་བློ་ནང་ལོགས་ཡིན་ན་འདྲ་ཀླད་པའི་ནང་ལོགས་བསྡད་བྱས་ཨ་ནི་སྤུ་གུ་དེ་ཡས་ཨ་ནི་མ་འོངས་པ་ལ་བལྟས་ཅིག་བསམ་བློ་ཕུགས་སུ་དོག་པོ་བྱས་བསྡད་བསྡད་མཁན་རེད་བ། ཡང་མེད་ན་ཅིག་སྤུ་གུ་དེ་ཡས་སྤྱོད་པ་དཔེ་རྩུབ་པོ་འདྲ་བོ་ཞིག་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་དཔེ་མི་སྲིད་ཀྱི་ག་ལབ་རེད་ད་ཚིག་རྩུབ་པོ་དང་སྐད་ཤུགས་ཆེན་པོ་དང་དེ་འདྲས་རང་བྱས་ནས་ བཤད་བསྡད་མཁན་ཅིག་ཨ་ནི་ཚིག་དེ་ཚོ་ཡང་སྐབས་རེ་སྐབས་རེ་ཁོས་ལ་དེ་སྤུ་གུ་དེ་གི་ཚིག་དེ་ཚོ་ད་ག་རེ་བྱས་ནས་བེད་སྤྱོད་བཏང་གི་ཡོད་རེད་བསམ་བསམ་ལྟ་དུས། ཨ་ནི་ཆུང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 ་དེ་ནས་ནི་ཕ་མ་དང་དེ་ཚོ་གིས་སྣང་མེད་བྱས་ནས་དུས་ཚོད་དྲངས་སོ་སོའི་ནང་ལ་བེད་སྤྱོད་བཏང་བསྡད་དུས། ཨ་ནི་སྤུ་གུ་དེ་ཡས་བསམ་གྱི་ཡོད་རེད་བ། འདི་ཚིག་དེ་ཚོ་ཚང་མ་ཕལ་ཆེར་བེད་སྤྱོད་བཏང་བ་ཡིན་ན་འགྲིག་གི་ཡོད་ཟེར། ག་རེ་བྱས་ན་ངའི་པཱ་ལགས་ཨ་མ་ལགས་ཡས་འདུག་བྱས་ནས་བེད་སྤྱོད་བཏང་གི་ཡོད་རེད་རོ། འོ་དེ་འདྲས་ཀྱི་ཁོ་ཚོས་ཀྱི་ཅིག་མ་ཆོག་པ་དེ་འདྲས་ཕལ་ཆེར་ཆོག་གི་ཡོད་པའི་བསམ་བློ་སླེབས་བྱས། གང་ཡིན་ཟེར་ན། ཅིག་ཕ་མ་ལ་སྤུ་གུ་དེ་ཚོས་ཀྱི་ལྟ་བསྡད་ཀྱི་རེད་བ། ག་དུས་ཡིན་པ་ཡིན་ནའི། སྡེ་བ་ཅིག་ལ་ནམ་རྒྱུན་ལབ་སྲོལ་བྱས་འདུག་བ། ཅིག་སྤུ་གུ་དེ་ཚོ་ལ་ཕ་མ་ཚོ་འདི་ལ་ཞེད་དགོས་མ་རེད། ངེད་ཀྱིས་བསླབ་བྱ་བརྒྱབ་བཞག་རྒྱུ་དང་སྐད་ཆ་བཤད་རྒྱུ་ལ་ད་ཉན་གྱི་མི་འདུག་བསམ་ནས་རེད་བ། སྤུ་གུ་དེ་ཉན་ས་མ་རེད་བསམ་ནས་ཕ་མ་ཚོ་ཞེད་དགོས་མ་རེད། ག་རེ་ལ་ཞེད་དགོས་རེད་ཟེར་ན། རེད་བ། ཞེད་དགོས་ཡ་དེ་ག་རེ་ཟེར་ན་ཕ་མས་ཀྱིས་ག་རེ་བྱེད་ཀྱི་ཡོད་མེད་འདི་རེད་བ། ཕ་མ་སོ་སོ་གི་སྤྱོད་པ་བྱེད་སྟངས་དང་སྐད་ཆ་བཤད་སྟངས་བྱེད་རོགས། ད་འདི་མི་འདི་འདི་ལ་ཞེད་དགོས་རེད་ཟེར་རོགས། ད་འདི་ཞེད་དགོས་རེད་ག་རེ་གསུང་དགོས་ཟེར་ན། ཅིག་དེ་ལ་ལྟ་བསྡད་ཀྱི་ཡོད་རོགས། སྤུ་གུ་དེ་ཚོ་གིས་ལྟ་བསྡད་དེ་ལ་ནི་ཕ་མ་ཚོ་གིས་ཞེད་སྣང་བྱེད་དགོས་ཀྱི་ཡོད་རེད། དོན་དག་ག་རེ་གསུང་གི་འདུག་ཟེར་ན་རོགས། སྤུ་གུ་དེ་ཚོ་དཔེ་མི་སྲིད་ཀྱི་ལད་ཟློས་བྱེད་ལ། ར། མི་སུ་ཡིན་པ་ནས་ལད་ཟློས་བྱེད་ལ་དཔེ་མི་སྲིད་ཀྱི་སྤུ་གུ་དེ་ཚོ་ཆུང་ཆུང་ཡིན། དམིགས་བསལ་གྱི་ཆུང་ཆུང་སྐབས་ལ་ཅིག་ལད་ཟློས་བྱེད་ལ་དཔེ་དགའ་བོ་འདུག་བ་ཁོང་ཚོ། ང་ཚོས་སློབ་སྦྱོང་བསླབ་པའི་སྐབས་ལ་སྤུ་གུ་ཆུང་ཆུང་ལ་དགེ་རྒན་གྱིས་ཅིག་ལད་ཟློས་བྱས་ནས་བསླབ་ཡས་ཞིག་འདུག་བ། འདི་དཔེ་མི་སྲིད་ཀྱི་བེད་སྤྱོད་བཏང་གི་འདུག་བ། དེ་རིང་སང་ཁོ་ལད་ཟློས་བྱེད་ལ་དགའ་བོ་ཡོད་དེ་ཡོད། བྱས་ཙང་ལད་ཟློས་བྱེད་ཡས་དེ་ཡག་པ་ཅིག་ལད་ཟློས་བྱེད་པ་ཡིན་ན་ཡག་ག་དེ་གོ་གི་རེད་བ། ལད་ཟློས་བྱེད་ཡས་དེ་སྡུག་པ་ཅིག་གོ་ག་རེ་ལད་ཟློས་བྱེད་པ་ཡིན་ན་ཁོ་སྡུག་པ་གོ་འགྲོ་གི་ཡོད་རེད། བྱས་ཙང་སྤུ་གུ་དེ་ཚོ་གིས་ཕ་མ་ལ་ལད་ཟློས་བྱེད་སྤུ་གུ་དེ་ཚོ་དགའ་བོ་ཡོད་དེ་ཡོད་རེད་བ། དེ་ཡིན་དུས་ད་ཕ་མ་ཚོ་གི་ནང་ལོགས་ལ་ཡིན་གཅིག་མིན་གཅིག་གི་བསམ་བློ་ག་ལ་བར་ད་རིག་པ་སྒྲིམ་བྱེད་རོགས། སྣང་མེད་སྣང་མེད་ཀྱི་བྱས་ནས་སྐབས་རེ་སྐབས་རེ་ཏོག་ཙམ་ཏོག་ཙམ་ད་ཡོང་བསྡད་ཀྱི་རེད་བ། ད་ཚང་མ་ད་གྲ་སྒྲིག་ག་ཡོང་མ་རེད། མ་གཞི་ཡིན་ནའི་ཡིན་པ་ཡིན་ནའི་སྤུ་གུ་གི་མདུན་ལ་གང་ཐུབ་ཐུབ་ཀྱི་རིག་པ་སྒྲིམ་ནས་ཨ་ནི་ཅིག་འཚོ་བ་སྐྱེལ་ཡས་དེ་རོགས་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད་རོགས། འདི་རྣམ་པ་ཚོ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་ཡས་དེ་གནད་འགག་ཆགས་ཀྱི་འདུག་ག་ཟེར་ན། ད་སྤུ་གུ་དེ་ཚོ་ལོ་ཆུང་ཆུང་སྐབས་ལ་དུས་ཚོད་མང་ཤོས་དེ་ད་ཕ་མ་མཉམ་དུ་སྐྱེལ་བསྡད་ཀྱི་ཡོད་རེད། ཨ་ནི་སྤུ་གུ་གི་སློབ་གྲྭ་དང་པོ་དང་འཛིན་ཁང་དང་པོ་དང་དགེ་རྒན་དང་པོ་དེ་ཕ་མ་ཆགས་འགྲོ་གི་ཡོད་རེད་བ། དེ་བྱེད་དུས་ད་ཡིན་གཅིག་ད་འགན་ཆེན་པོ་རེད་དོ། དམིགས་བསལ་གྱི་སྤུ་གུ་སྐྱེས་ནས་བྱས་ནས་རོ་ལོ་3། ལོ་5་བར་དུ་ད་ཧ་ལས་པའི་གི་དུས་ཚོད་དེ་གནད་འགག་ཆེན་པོ་ཅིག་ཡིན་ས་རེད་ང་རང་ཚོ་རོ། འདིའི་དུས་ཚོད་དེ་ལ་སྐྱོན་ཅིག་ཤོར་ན་རོ། ཨ་ནི་མ་འོངས་པ་ལ་སྐྱོན་ཆེན་པོ་ལྷག་བསྡད་ཅིག་རོ། དེ་ཡིན་གཅིག་མིན་གཅིག་གི་དགོངས་པ་བཞེས་དགོས་འདུག་ད་འདི་འཛིན་གྲྭ་ག་ལ་བར་ད་ཚན་རིག་པ་གི་བརྟག་དཔྱད་གནང་མཁན་ཡིན་པ་ཡིན་ན་རེད། དེ་འདྲའི་ནང་ཁོང་རྣམ་པ་ཚོས་ད་རང་གསུང་གི་ཡོད་རོ། དབྱིན་ཇིའི་ཐོག་ལ་ཡིན་ན་དེ་ལ་Golden Age་ལབ་ཀྱི་འདུག་ད་དུས་ཚོད་ཞེ་པོ་ཅིག་ག་རེ་ཟེར་ཅིག་རྩ་ཆེན་པོ་ཡིན་ནའི་རེད། དུས་ཚོད་དཔེ་མི་སྲིད་ཀྱི་རིན་ཐང་ཆེན་པོ་འདི་གསུང་གི་ཡོད་ས་རེད། སྐབས་དེ་དུས་ཀྱི་ད་ལོ་1་ནས་ལོ་3་བར་དུ་ལ་སྐྱེས་ནས་བྱས་ནས་ལོ་3་བར་དུ་ལ་ཀླད་པའི་གི་སྤུ་གུ་གི་ཀླད་པའི་གི་ཀླད་རྩ་དེ་ཚོ་ལ་ཨ་ནི་ཧ་ལས་པའི་གི་ག་རེ་ཟེར་འགྱུར་བ་ཤུགས་ཆེན་པོ་འགྲོ་ཡ་ཡོད་ཀྱོག་སྐབས་དེ་དུས་ཀྱི་ཨ་ནི་ཅིག་ག་རེ་ཟེར་ཅིག་སྤུ་གུ་དེ་ལ་ཡ་ལན་བྱེད་སྟངས། ད་སྤུ་གུ་དེ་ཚོ་ལ་ཁ་ལག་སྤྲད་སྟངས་ཡིན་ནའང་རེད། སྐད་ཆ་བཤད་སྟངས་ཡིན་ནའང་རེད་རོ། ད་ནང་བཞིན་གྱི་སྤུ་གུ་དེ་ཚོ་ལ་ག་ལབ་རེད། ད་ཕ་མའི་གི་འཁྲིས་ལ་ཅིག་གཟུགས་པོ་ཅིག་མེད་པ་ཡིན་ནའི་སྤུ་གུ་དེ་གཟུགས་པོ་དེ་ཕ་མ་ལ་སྦྱར་ནས་ཉར་ཡ། ཨ་མ་གི་གཟུགས་པོ་དང་སྦྱར་ནས་ཉར་བསྡད་ཡ་དང་རོ། དེ་ཚོའི་གྲས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རོ། ཁོ་གི་ཀླད་པའི་གི་ཀླད་རྩ་དེ་ཚོ་ཕར་ཚུར་དཔེ་མི་སྲིད་ཀྱི་ཀླད་རྩ་དཔེ་མང་པོ་ཞེ་པོ་ཡོད་ར། དེ་ཚོ་ཕར་འཕེལ་འགྲོ་ཡ་ལ་རོ། ནས་འདི་ཡིན་དུས་ད་སྐབས་དེ་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་ཀྱི་ཡོད་ས་རེད། ད་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ད་འདི་ཕྱི་རྒྱལ་ནང་ལ་འཚོ་བ་སྐྱེལ་བསྡད་ཀྱི་ཡོད་ཙང་དེ་ཚོའི་གྲས་དེ་སློབ་གསོ་ད་ཕལ་ཆེར་ངེད་ཀྱིས་ཞུ་དགོས་ཡ་དེ་ཡོད་ཀྱི་མ་རེད་དེ་རོ། ད་ཡིན་ནའི་འདི་ནང་ལ་མི་གཅིག་གཉིས་དེ་འདྲས་རོ། ད་ཕ་མ་ད་གསར་པ་ཡིན་བསྡད་རྒྱུ་དང་ཨ་ནི་མ་འོངས་པ་ཕ་མ་བྱེད་ཡས་ཡིན་པ་དེ་འདྲས་རོ། ད་ཡོང་བསྡད་ཀྱི་རོ། ཕ་མ་མང་པོ་ཞེ་པོ་ཅིག་མ་འོངས་པ་ལ་ཕ་མ་ཆགས་འགྲོ་གི་རེད། ཁོང་རྣམ་པ་ཚོ་ལ་ཡང་གཅིག་བྱས་ན་དེ་གི་ཐུགས་ཕན་གསོས་ཀྱི་རེད་བསམ་ནས་ང་འདུག་བྱས་ནས་ཞུ་གི་ཡོད་རོ། གཅིག་ཕྱི་རྒྱལ་བ་སྤུ་གུའི་གི་འཚར་ལོངས་སྒང་ལ་ད་ལྟ་དེའི་མཁས་པ་རྣམ་པ་ཚོ་ད་ང་རང་ཚང་མ་མཁྱེན་གྱི་ཡོད་རེད། སྤུ་གུ་ཨ་མའི་གི་མངལ་ལ་ཆགས་པ་ནས་བྱས་ནས་རོ། ད་ཨ་མ་དེ་གི་སེམས་ཁམས་དང་ཨ་མ་དེ་གི་ཅིག་སྤུ་གུ་དེའི་མངལ་ལ་ཡོད་པའི་སྐབས་ལ་ཨ་ནི་ཨ་མ་དེ་གི་འཚོ་བ་སྐྱེལ་སྟངས་དེ་ཨ་མ་དེ་ལ་ཅིག་ཉི་མ་ཉི་མ་གི་ད་ཞལ་ལག་མཆོད་སྟངས་རེད། གཉིད་ཁུག་སྟངས་ཡིན་ར། དེ་ཚོའི་ཕར་ལ་ནས་ཨ་ནི་མ་འོངས་པ་སྤུ་གུ་དེ་སྐྱེ་བའི་སྐབས་དང་སྤུ་གུ་དེ་འཚར་ལོངས་ཆེན་པོ་ཆགས་པའི་སྐབས་སུ་ལ་དེ་ཚོ་ལ་ཁོང་ཚོས་ཀྱི་ཁྱད་པར་འགྲོ་གི་ཡོད་རེད་ཟེར་གསུང་གི་འདུག་བ། ད་དེ་འདྲའི་ད་མ་བྱུང་བ་ཡིན་ནའི་གང་ཅི་སྤུ་གུ་དེ་སྐྱེས་ཚར་ནས་བྱས་ནས་རོ། ལོ་3་ལོ་5་བར་དུ་ལ་ད་སྤུ་གུ་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་དོ་སྣང་ཤུགས་ཆེན་པོ་གནང་དགོས་ཡོད་ས་རེད། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བསམ་བློ་ག་རེ་ཡོད་རེད་ཟེར་ན། གཅིག་ང་རང་ཚོ་དཀའ་ལས་མང་པོ་ཞེ་པོ་ཅིག་རྒྱབ་ཀྱི་ཡོད་རེད་རོ། དཀའ་ལས་ཕ་མ་ཚོ་དཀའ་ལས་མང་པོ་རྒྱབ་རྒྱབ་རྒྱབ། ལས་ཀ་དེ་ཚོ་ལ་དཔེ་ཉིན་མཚན་མེད་པར་དཀའ་ལས་རྒྱབ་རོ། ཨ་ནི་གཅིག་དངུལ་འདྲ་བོ་བསགས་ཀྱི་ཡོད་རེད་བ། བསགས་དུས་ད་དཔེར་ན་དེ་འདྲའི་གི་ཕ་མ་གཅིག་ལ་གཅིག་གིས་སྐད་ཆ་དྲིས་པ་རེད། ཁྱེད་རང་དཔེ་དཀའ་ལས་ཞེ་པོ་ཅིག་རྒྱབ་ཀྱི་འདུག་བ་ཟེར་བ། ད་འདི་འདྲའི་དཀའ་ལས་འདི་སུའི་དོན་དག་ལ་རྒྱབ་ཀྱི་ཡོད་ཟེར་ན། མང་པོ་ཞེ་པོ་ཅིག་ང་ཚོ་ལན་འདི་རྒྱབ་བསྡད་ཀྱི་ཡོད་རེད་བ། ད་ང་རང་ད་འགྲིག་འགྲོ་གི་འདུག་ཟེར་བ། ད་མ་འོངས་པ་སྤུ་གུ་འདི། སྤུ་གུ་འདི་གི་དོན་དག་ལ་ད་ང་དཀའ་ལས་རྒྱག་གི་ཡོད་ཟེར་བ། འདིའི་དོན་དག་ལ་ད་དངུལ་འདྲ་བོ་ཡིན་ན་རེད། དཔལ་འབྱོར་འདྲ་བོ་ཅིག་གསོག་སྒྲུབ་བྱེད་བྱས། ཨ་ནི་སྤུ་གུ་འདི་ལ་འགྲོ་སོང་བཏང་གི་ཟེར་ལབ་ཡ་ཅིག་འདུག་བ། འདི་ང་ཚོ་གི་ལན་མང་པོ་ཞེ་པོ་ཅིག་འདུག་སེ་རྒྱབ་ཀྱི་ཡོད་རེད། ཨ་ནི་འདིའི་སྒང་ལ་ཡང་ལན་རྒྱབ་སྟངས་ཅིག་ག་རེ་རྒྱབ་ཀྱི་ཡོད་རེད་ཟེར་ན། ད་ད་ལྟ་ད་ག་ཡ་མི་འདུག་ཟེར་བ། སྤུ་གུ་ཆུང་ཆུང་རེད་ཟེར་བ། སློབ་གྲྭ་འགྲོ་གི་ཡོད་མ་རེད། ད་ལྟ་ད་ག་ཡ་མི་འདུག་ཟེར་བ། ད་ག་ནང་བཞིན་གྱི་ལན་གཅིག་ག་རེ་རྒྱག་གི་ཡོད་ཟེར་ན། སློབ་གྲྭ་འགྲོ་བའི་བར་དུ་ད་འགྲིག་འགྲོ་གི་འདུག་འགྲོ་སོང་ཞེ་དྲག་མི་འདུག་ཟེར་བ། ག་ཡ་དགོས་ཀྱི་མི་འདུག་ཟེར་བ། ཁོ་འགྲིག་འགྲོ་གི་འདུག་ཨ་ནི་མཐོ་རིམ་སློབ་གྲྭ་ལ་འགྲོ་ཡའི་འགོ་བཙུགས་པ་དང་ཟེར་བ། ཨ་ནི་ངེད་ཀྱི་སྤུ་གུ་དེ་ལ་དཔེ་དངུལ་དེ་འགྲོ་སོང་ཞེ་པོ་བཏང་བྱས། ཨ་ནི་སྤུ་གུ་དེ་ཞེ་པོ་བཟོ་དགོས་བསམ་བསམ་གྱི་འདུག་བྱས་ནས་ང་ཚོ་གི་དགོངས་པ་བཞེས་སྟངས་ཅིག་འདི་འདྲ་འགྲོ་བསྡད་ཀྱི་འདུག་བ། འདི་བྱེད་དུས་སྤུ་གུ་འདི་སྐྱེས་ནས་བྱས་ནས་སློབ་གྲྭ་མ་འགྲོ་བར་དུ་ལ་ང་ཚོས་ག་རེ་ཟེར་ན། ད་ད་ལྟ་ག་ཡོད་མ་རེད། སྤུ་གུ་ཆུང་ཆུང་རེད་རེད་བ། ཁོ་བཞག་བཞག་ན་ག་ཡོད་མ་རེད། སློབ་གྲྭ་འགྲོ་གི་ཡོད་མ་རེད་བ། འོ་འདུག་བྱས་ནས་རྦད་ཁོ་རང་སྐྱེས་ནས་སློབ་གྲྭ་མ་འགྲོ་བར་དུ་ལ་ལོ་5་ལོ་6་བར་དུ་ལ་ད་གང་ཅིའི་སྤུ་གུ་འདི་ལ་རེད་བ། ང་ཚོས་ཀྱི་ནམ་རྒྱུན་ནས་ང་རང་ཚོ་གཟིགས་ཕྱོགས་ག་རེ་ཡོད་ཟེར་ན། འདིའི་བར་དུ་དེ་ལ་ཁོ་ལ་ཡ་མ་བྱས་ནའི་རེད་བ། ག་རེ་ཡིན་ནའི་འགྲིག་འགྲོ་གི་ཡོད་བཟོ་འདྲ་ཞིག་རེད་བ། ད་སློབ་གྲྭ་འགྲོ་བའི་སྐབས་ལ་ཨ་ནི་གཅིག་ཏོག་ཙམ་ཅིག་ག་རེ་གཟབ་གཟབ་བྱེད་དང་། ཨ་ནི་སློབ་སྦྱོང་འགོ་བཙུགས། འབྲི་ཀློག་འདྲ་བོ་ཞིག་འགོ་བཙུགས་ཀྱི་ཡོད་ཙང་། ད་སྐབས་དེ་དུས་ཏོག་ཙམ་ཅིག་ཁོ་ལ་ཅིག་བྱེད་དགོས་རེད་བསམ་བསམ་ཞིག་འདི་ལས་ལྷག་ཨ་ནི་དཔེ་མཐོ་རིམ་སློབ་གྲྭ་སླེབས་པ་ཡིན་ན་རེད་བ། ཨ་ནི་རྦད་ཁོ་རང་ཞེ་པོ་ཅིག་ཕར་ནས་ལེན་ཡས་ཡོད་བཟོ་འདྲ་ཞིག་རེད་བ། ཨ་ནི་སྐབས་དེ་དུས་དངུལ་ཡིན་པ་ནས་དེ་དུས་འགྲོ་སོང་བཏང་ཡ། ཨ་ནི་མཐོ་རིམ་སློབ་གྲྭ་ལ་སྤུ་གུ་དེ་ཚོ་མཐོ་རིམ་སློབ་གྲྭ་འཚོལ་ག་འགྲོ་བའི་སྐབས་ལ་ཕ་མ་ཁ་ཤས་དཔེ་མཉམ་དུ་ཕྱིན་བྱས་མཐོ་རིམ་སློབ་གྲྭ་རོགས་པ་འདྲ་བོ་བྱས། ཨ་ནི་མཐོ་རིམ་སློབ་གྲྭ་ཡག་ག་ག་རེ་འདུག་དེ་ཚོ་བལྟ། ཨ་ནི་མཐོ་རིམ་སློབ་གྲྭ་འདྲ་བོ་དྲག་ག་ཅིག་ལ་ཚུད་པ་ཡིན་ན་ཡག་པོ་ད་རེད་བ། ཨ་ནི་ཁ་བཏགས་འདྲ་བོ་གཡོག་རེད་བ། ཨ་ནི་དཔེ་ཞེ་པོ་མཐོ་རིམ་སློབ་གྲྭ་རག་རེད་ལབ་དུས་ཞེ་པོ་ཅིག་བྱེད་རེད་བ། འགྲོ་སོང་དེ་ཡོད་ཀྱོག་ཚང་མ་དེའི་ནང་ལ་བླུགས་དེ་འདྲ་བྱེད་ཀྱི་རེད་བ། སྙིང་རྗེ། ད་ཕལ་ཆེར་མཐོ་རིམ་སློབ་གྲྭ་ནང་ལ་ལོ་3་ལོ་5་ལོ་6་7་ནང་ལ་སླེབས་སྐབས་ལ་ཨ་ནི་སྤུ་གུ་དེ་ཞེ་པོ་ཅིག་རྦད་ཁོ་རང་འགྱུར་བ་འདྲ་བོ་ཞེ་པོ་ཐེབས་ཀྱི་ཡོད་པའི་གི་རྣམ་པ་འདྲ་བོ་བྱས་ནས་ང་ཚོ་གི་དགོངས་པ་བཞེས་སྟངས་ཅིག་འདྲ་རེད། འདི་ཡང་ནོར་ཡོད་རེད་ཟེར་ན་ནོར་ཡོད་མ་རེད། ཡིན་པ་ཡིན་ནའི་འདི་ལས་ལྷག་འདུག་བྱས་ནས་གསུང་གི་འདུག་ཨ། ཡང་གལ་ཆེ་དེ་ཟེར་བ། ང་ཚོ་ཡིན་པ་ཡིན་ནའི་ད་རྩ་བ་དེ་རེད་བ། རྩ་བ་དེ་རེད་བ། རྩ་བ་འདི་ལ་ཡིན་གཅིག་མིན་གཅིག་གི་རེད་བ། སོན་ཡིན་ན་རེད། རྩ་བ་འདི་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ཨ། ད་རྩ་བ་འདི་ག་དུས་ཡོད་རེད་ཟེར་ན་སྤུ་གུ་སྐྱེས་ནས་བྱས་ནས་ལོ་5་བར་དུ། འདིའི་བར་དུ་དེ་ལ་རང་ཡང་འདི་སྤུ་གུ་འདི་གི་སོན་འདི་བཏབ་ཚར་བའི་རྗེས་ལ་རྩ་བ་དང་པོ་སྐྱེ་རྒྱུ་འདི་ལ་ཡིན་གཅིག་མིན་གཅིག་གཡོག་བྱེད་ཡག་པོ་བྱེད་དགོས་ཀྱི་འདུག་ཨ། འདི་དུས་ཀྱི་གཡོག་བྱེད་ཡག་པོ་མ་བྱུང་ན། ཨ་ནི་མ་འོངས་པ་ལ་འབྲས་བུ་བཏགས་པའི་སྐབས་ལ་ར། འབྲས་བུ་ཁ་ཤས་འབྲས་བུ་བཏགས་ཀྱི་ཡོད་རེད་དེ། ཡིན་པ་ནི་འབྲས་བུ་དེ་ཞེ་པོ་ཞེ་པོ་ཅིག་ཡག་པོ་མེད་བསྡད་ཡོད་རེད་བ། ཅིག་ཤིང་ཏོག་དེ་ཟ་བའི་སྐབས་ལ་ཤིང་ཏོག་དེ་ག་དུས་ཡིན་པ་ནས་ཤིང་སྡོང་འབྲས་བུ་བཏགས་ཡག་གི་དུས་ཚོད་སླེབས་ཚར་ནའི་རང་ཡང་ཨ་ནི་འབྲས་བུ་མེད་པའི་བཟོ་འདྲ་བོ་ཅིག་རེད་བ། སྐབས་རེ་སྐབས་རེ་འབྲས་བུ་དེ་ཡས་རེད་བ་ཆུང་ཆུང་ཡིན་བསྡད་རྒྱུ་རེད་བ། སྐབས་རེ་སྐབས་རེ་ཅིག་ག་རེ་ཟ། ལོ་གཅིག་ལ་སྐྱེ་ལོ་གཅིག་ལ་སྐྱེ་གི་མེད་བཟོ་འདྲ་བོ་ཅིག་རེད་བ། འོ་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ག་རེ་ཟ། མི་ཚེ་གང་དེ་ལ་ཡག་པོ་ཡོང་མི་འདུག་གང་བྱས་རེད་བ། འབྲས་བུ་དེ་ག་རེ་ཟ་ཆུང་ཆུང་རང་ནས་བཏབ་མ་ཐུབ་པ་ཡིན་ན། འདི་བྱེད་དུས་ཡིན་གཅིག་མིན་གཅིག་གི་སྤུ་གུ་སྐྱེས་ནས་བྱས་ནས་ལོ་3་ལོ་5་བར་དུ་ལ་ད་འགྲོ་སོང་འདྲ་བོ་བཏང་ཡས་ཡིན་ན་རེད། དུས་ཚོད་བཏང་ཡས་ཡིན་ན་རེད། ཅིག་ཡ་འདྲ་བོ་བྱས་ཡས་ན་འདིའི་དུས་ཚོད་དེ་ལ་ཡིན་གཅིག་མིན་གཅིག་གི་འཐུས་ཤོར་མ་ཤོར་བ་བྱས་ནས་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་འདུག་ར། སྐབས་དེ་དུས་ད་ང་རང་ཚོ་འཚོ་བ་སྐྱེལ་གར་འགྲོ་དགོས་ཀྱི་ཡོད་རེད། དཀའ་ལས་ཡོད་རེད་ང་ཚོ་ཚང་མ་ལ་ར། དམིགས་བསལ་གྱི་རྣམ་པ་ཚོ་ཕྱི་རྒྱལ་ལ་བཞུགས་ཀྱི་ཡོད་ན་ར་ཡང་། ཅིག་དུས་ཚོད་དུས་ཚོད་ཀྱི་ལས་ཀ་དེ་ལ་འགྲོ་དགོས་ཀྱི་ཡོད་ཙང་ར་ལས་སླ་བོ་ཡོད་མ་རེད། ད་ཡིན་པ་ཡིན་ནའི་གང་བྱས་སོ་སོའི་གི་སྤུ་གུ་འདི་གི་ལ་ཨ་ནི་སོ་སོའི་གི་མི་ཚེ་ནང་ལོགས་ལ་སྤུ་གུ་གི་དོན་དག་ལ་ངས་ག་རེ་ཡིན་ནའི་བྱེད་ཐུབ་ཀྱི་ཡོད་ཅིག་གསུང་ཡས་ཀྱི་འདི་གམ་ཚོ་ང་ཚོ་གི་ག་རེ་ཟ་ད་བློ་ཁོག་དང་བློས་བཏང་ཡོང་གི་ཡོད་རེད་བ། ཅིག་ད་འདི་ཡིན་དུས་རང་ད་གང་བྱས་སྤུ་གུ་འདི་སྐྱེས་ནས་ལོ་3་དང་ལོ་5་བར་དུ་དེ་ལ་ཡིན་གཅིག་མིན་གཅིག་གི་ཅིག་ལས་ཀ་བྲེལ་བ་ཡོད་རེད་དེ། ཁག་ཡོད་མ་རེད་དེ། ཡིན་པ་ཡིན་ནའི་འདི་བར་དུ་བར་དུ་ལ་དུས་ཚོད་ཡོད་བསྡད་རྒྱུ་འདི་སྤུ་གུ་ཆུང་ཆུང་མཉམ་དུ་ལ་རོ། ཨ་ནི་དུས་ཚོད་བཏང་ནས་རྩེད་མོ་རྩེ་ཡས་ཡིན་ན་རེད། སྤུ་གུ་འདི་མཉམ་དུ་ལ་ཡ་ལན་བྱེད་ཀྱི་ཡོད་ན་རེད། སྤུ་གུ་འདི་མཉམ་དུ་ལ་གཉིད་ཁུག་དགོས་ཀྱི་ཡོད་ན་རེད། སྤུ་གུ་དེ་ལ་ཅིག་སྒྲུང་འདྲ་བོ་བཤད་དགོས་ཀྱི་ཡོད་ན་རེད། རོ། སྤུ་གུ་འདི་དེ་བ་ལ་འཆམ་འཆམ་ཁྲིད་དགོས་ཀྱི་ཡོད་ན་རེད། གང་བྱས་སྐབས་དེ་དུས་ཡིན་གཅིག་མིན་གཅིག་གི་ད་འཐུས་མ་ཤོར་བ་དེ་གནང་དགོས་ཀྱི་འདུག་བ། ད་བཟའ་ཚང་གཉིས་ཡོད་པ་བྱས། ཨ་ནི་འདུག་བྱས་ནས་སྤུ་གུ་ཅིག་སྐྱེས་ཚར་བའི་རྗེས་ལ། ཨ་ནི་བཟའ་ཚང་གཅིག་ལས་ཀ་ག་ལ་གང་འཚམ་ཡག་པོ་ཡོད་པ་ཡིན་ན། ཨ་ནི་བཟའ་ཚང་གཅིག་གིས་ཨ་ནི་དུས་ཚོད་ཀྱི་ལས་ཀའི་གི་དུས་ཚོད་དེ་ཏོག་ཙམ་ཉུང་དུ་བཏང་སྟེ་སྤུ་གུ་དེ་གི་མཉམ་དུ་ལ་དུས་ཚོད་བཏང་ཡས་དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་རོ། འདི་བྱས་པ་ཡིན་ན་མ་འོངས་པ་ལ་ཨ་ནི་སྤུ་གུ་དེ་གི་ཆུང་ཆུང་ནས་ལྟ་སྟངས་དེ་ཡག་པོ་བྱུང་ཡིན་ཙང་ཁོ་གི་ཅིག་སེམས་ཀྱི་སེམས་ཁམས་ཀྱི་གནས་སྟངས་ཡིན་ན་རེད། ཀླད་པའི་གི་ཀླད་རྩ་གི་འགྲོ་སྟངས་ཡིན་ན་རེད། དེ་ཚོ་ཚང་མ་ཡག་པོ་བྱུང་རྗེས་ཨ་ནི་སྤུ་གུ་དེ་མ་འོངས་པ་ལ་ཁོ་རང་ཡིན་ནའི་སྤུ་གུ་ཞི་བག་པོ་ཡིན་ན་རེད། ཅིག་ག་རེ་ཡིན་པ་ཡིན་ནའི་དངངས་སྐྲག་མེད་པ་ཡིན་ན་རེད་རོ། ཅིག་དཀའ་ངལ་ཅིག་འཕྲད་པ་ཡིན་ན་ཁོས་གདོང་ལེན་བྱེད་ཐུབ་མཁན་དང་དེ་ཚོ་ལ་ཁྱད་པར་ཅིག་བཟོ་གི་འདུག་བ། ཏན་ཏན་ཁོ་རང་། རྣམ་པ་ཚོ་དགོངས་པ་ཅིག་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་རོ། འདི་གཅིག་བྱས་རོ། ད་འདི་ནས། རིག་སྟོབས་ཡོད་མེད་ལས་བྱོས་ར། མི་རིག་སྟོབས་ཡོད་རེད། ཁ་ཤས་སྤྱང་ང་ཡོད་རེད། སྤྱང་ང་ཡོད་མ་རེད་ལས་དེ་ཚང་མ་འཛམ་བུ་གླིང་གི་ནང་ལོགས་ལ་སྤྱི་བཏང་གི་རིགས་དེ་འདྲ་འདྲ་མ་འདྲ་ཡོང་གི་ཡོད་རེད། རིགས་འདྲ་མ་འདྲ་ཡོང་གི་ཡོད་རེད། གཅིག་ཁོ་ཚོས་བརྟག་དཔྱད་དེ་བྱས་ཡོད་རེད་དེ་རོ། ཡིན་པ་ཡིན་ནའི་དེའི་ནང་ལོགས་ནས་ཞེ་པོ་ཞེ་པོ་གི་ཁུངས་འཁྱོལ་བ་ཕྱིན་ད་དམིགས་བསལ་གྱི་གསུང་མཁན་མི་འདུག་རོ། ཅིག་ཡིན་པ་ཡིན་ནའི་ད་ལྟ་བར་དུ་ཕྱི་ནང་བཞག་རྒྱུ་ནང་ལོགས་ནས་ཅིག་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་རོ། གླིང་ཆེན་ནང་ལོགས་འདྲ་ལྟ་ལྟ་བའི་སྐབས་ལ་ང་རང་ཚོ་ད་ག་ལབ་རེད། ད་ཤར་ལ་ཡོད་དེ་ཡོད་ལབ་ཀྱི་རོ། ཤར་ལ་ཡོད་དེ་ཡོད་ཀྱི་མི་དེ་ཚོ་ཚང་མ་རིག་སྟོབས་ཞེ་པོ་ཅིག་ཡག་པོ་ཡོད་དེ་ཡོད་ནང་ལོགས་ལ་རྩིས་བཞག་གི་འདུག་ཁོང་ཚོ་གི་རོ། སྤྱི་བཏང་ཡིན་འདྲ་རྩིས་སྟངས་འདྲ་བོ་ཞིག་འདུག་ད་དཔེར་ན་ཨ་ཧྥེ་རི་ཀན་དེ་བ་ལ་ཏོག་ཙམ་མི་དེ་ཚོ་རིག་སྟོབས་དེ་ཚོ་ཏོག་ཙམ་ཞན་པ་ཡོད་རེད་ཟེར་ཞིག་མེད། ད་རིག་སྟོབས་ཡག་ཤོས་ཡོད་དེ་ཡོད་ཚོ་ཚང་མ་ད་ང་རང་ཚོ་ཤར་གྱི་ངོས་ནས་ལབ་ཀྱི་འདུག་དེ་ཚོའི་གི་མི་དེ་ཚོ་ལ་ད་རིག་སྟོབས་ཡོད་པའི་བཟོ་འདྲ་ཞིག་རོ། དེ་འདྲ་འདྲ་བོ་ཞིག་ཁོ་ཚོས་རྩིས་ཞིག་ད་རྒྱག་གི་འདུག་ཡིན་ནའི་འདི་ལས་གལ་ཆེ་ཁོང་རྣམ་པ་ཚོས་ག་རེ་གསུང་གི་ཡོད་རེད་ཟེར་ན་རོ། འདི་ལས་གལ་ཆེ་དེ་སྤུ་གུ་འདི་ལ་སྐྱེས་ཚར་བའི་གི་རྗེས་ལ་རོ། ཁོ་རང་གི་ཕ་མེས་ཀྱི་ཐོག་ནས་རིག་སྟོབས་ཡག་སྡུག་དེ་འདྲའི་གཅིག་དང་ཁྱད་པར་ཏོག་ཙམ་ཏོག་ཙམ་ད་ཡོད་ཀྱི་རེད་དེ། དེ་ལས་གལ་ཆེ་སྐྱེས་ཚར་བའི་གི་རྗེས་ལ་སྤུ་གུ་དེ་ལ་ཁོར་ཡུག་རོ། ད་ཁོར་ཡུག་དང་ཨ་ནི་སྤུ་གུ་དེ་ལ་བྱམས་སྐྱོང་བྱེད་སྟངས་ཡོད་རེད། བྱམས་སྐྱོང་གི་ཁོར་ཡུག་ད་ནང་བཞིན་གྱི་སྤུ་གུ་དེ་ལ་ང་རང་ཚོ་གི་ཕྱི་ལོགས་ནས་ཕར་ཡང་ཅིག་གི་ཕྱི་དངོས་པོའི་གི་ཐོག་ནས་ཕར་ཁོ་ལ་རྒྱུ་ཆ་འདྲ་བོ་དེ་འདྲ་ང་ཚོ་བསྐྲུན་དགོས་ཡ་ཡོད་རེད་བ། དུས་ཚོད་ཡིན་ན་རེད། དུས་ཚོད་ཀྱི་བཏང་སྟངས་ཀྱི་ཐོག་ནས་རེད། འདི་དཔེ་མི་སྲིད་ཀྱི་ཁྱད་པར་ཆེན་པོ་ཡོད་རེད་ཟེར་བ། འདི་གི་ཨ་ནི་བུ་གི་ཀླད་པའི་གི་ཀླད་རྩ་འགྲོ་སྟངས་དང་ཀླད་རྩའི་གི་འཚར་ལོངས་འགྲོ་སྟངས་དང་སེམས་ཁམས་ཀྱི་འགྲོ་སྟངས་ལ་ཨ་ནི་ཁྱད་པར་བཟོ་གི་ཡོད་རེད་ཟེར་བ། ད་འདི་དེ་ང་རང་ཚོ་ལག་པ་ལ་ཡོད་རེད་བ། ད་འདི་སོ་སོའི་ལག་པ་ལ་ཡོད་དུས་རེད་བ། ད་འདི་དེ་ཨ་ནི་ཕ་མ་རྣམ་པ་ཚོ་གི་རེད་བ། ཡིན་གཅིག་མིན་གཅིག་དགོངས་པ་བཞེས་བྱས་ཁོར་ཡུག་ཡག་པོ་བཟོས་ཡོད་དེ་རེད་བ། སྤུ་གུ་དེ་སྐྱེ་བའི་སྐབས་ལ་ཁོར་ཡུག་དེ་དཔེ་མི་སྲིད་ཀྱི་ཅིག་ཟང་ངེ་ཟིང་ངེ་མེད་བསྡད་རྒྱུ་རེད་བ། སྤུ་གུ་དེ་གི་འཚར་ལོངས་དེ་ལ་དཔེ་རན་པོ་ཡོད་བསྡད་རྒྱུ་དེ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་ཀྱི་འདུག་ད་འདི་ཞུ་དུས་ངེད་ཀྱིས་ག་རེ་ཞུ་ཡས་ཅིག་ཡིན་ཟེར་ན་རེད་བ། དཔེར་ན་ནང་ལོགས་ལ་སྤྱིར་བཏང་ང་རང་ཚོ་བཟའ་ཚང་ལབ་དུས་སྐབས་རེ་སྐབས་རེ་ཏོག་ཙམ་རྩོད་ཤོར་གྱི་རེད་བ། དེ་རྩོད་མ་ཤོར་ཡོད་མ་རེད། ཅིག་བཟའ་ཚང་གཅིག་གིས་གཅིག་ལ་ཕར་ཚུར་རྩོད་ཆུང་ང་ཆུང་ངུ་ཤོར་ཡས་འདི་ང་རང་བསམ་པ་ཡིན་ན་སྐབས་འགའ་ལ་ཡག་པོ་རེད་བསམ་གྱི་འདུག་བ། གཅིག་གིས་གཅིག་ལ་ཕར་ཚུར་བརྩེ་བ་ཡོད་ཙང་ཨ་ནི་ཕར་ཚུར་རྩོད་འདྲ་བོ་ཏོག་ཙམ་ཤོར་གྱི་ཡོད་རེད། ཁོ་སྐྱོན་ཡོད་མ་རེད་བ། ཡིན་པ་ནས་ཉི་མ་རྟག་པར་རེ་ཞིག་དོན་དག་ཆུང་ཆུང་དེ་འདྲ་ལ་དོན་དག་མེད་པ་དང་རྩོད་རྒྱབ་བསྡད་ཀྱི་ཡོད་ན་ར་འདི་ག་ལེ་ག་ལེ་རྐྱང་ལང་ཤོར་འགྲོ་གི་རེད་བ། དཔེར་ན་ང་ཚོས་ར་ཆུ་འདྲ་བོ་ཡིན་པས་ནས་ཐིགས་པ་བསགས་པའི་རྒྱ་མཚོ་ཟེར་ལབ་ཡ་ཅིག་འདུག་བ། ཐིགས་པ་བསགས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 ་ཨ་ནི་མཇུག་མ་ཆུ་རྒྱ་མཚོ་ཆགས་ཀྱི་ལབ། རྩོད་དེ་དོན་དག་མེད་པ་རྟག་པར་རེ་ཞིག་རྩོད་ཆུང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 ་རྒྱ་ནི་ཁོ་རྐྱང་ལང་ཤོར་ཅིག་མཇུག་མ་མཇུག་མ་ཆེན་པོ་ཆགས་འགྲོ་ཡ་ཅིག་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་འདི་བྱེད་དུས་རང་ཡང་སྐབས་རེ་སྐབས་རེ་ཕར་ཚུར་ཁྱོ་ག་སྐྱེ་དམན་སྐབས་ལ་གཅིག་གིས་གཅིག་ལ་བརྩེ་བའི་གི་ཐོག་ནས་རྩོད་དེ་འདྲས་ཤོར་ཡས་དང་། སྤུ་གུ་གི་དོན་དག་ལ་རྩོད་དེ་འདྲས་ཤོར་ཡས་དང་། འཚོ་བ་གི་དོན་དག་ལ་རྩོད་ཤོར་ཡས་དེ་འདྲས་ཏོག་ཙམ་ཡོང་གི་རེད་རོ། ཁོ་ཡོད་པ་དེ་སྐྱོན་ཡོད་མ་རེད་བ། གཅིག་གིས་གཅིག་ལ་ཕར་ཚུར་མཐོང་སྤྲད་བརྩེ་བ་བྱས་ནས་བྱེད་ཀྱི་ཡོད་རེད། ཡིན་ནའི་དཔེ་དོན་དག་རྒྱུན་ནས་མེད་པ་ཉི་མ་རྟག་པར་རེ་ཞིག་རེད་བ། རྩོད་ཆུང་ང་ཆུང་ང་རྒྱབ་བསྡད་དེ་ཨ་ནི་སྤུ་གུ་གི་མིག་གི་མདུན་ལ་རྟག་པར་མཐོང་། ཨམ་ཅོག་གིས་རྟག་པར་གོ་བསྡད་པ་ཡིན་ན་དེ་སྤུ་གུ་དེ་གི་དཔེ་མི་སྲིད་ཀྱི་ག་རེ་སེམས་ཁམས་ལ་གནོད་འགྲོ་གི་འདུག་བ། འདི་བྱེད་དུས་ད་ངས་ཞུ་ཡས་དེ་རྣམ་པ་ཚོ་ལ་ག་རེ་ཡིན་ཟེར་ན་རོ། ད་ཅིག་སྤུ་གུ་དེ་ཚོའི་གི་ནང་གི་ཁོར་ཡུག་ཞིག་འདུག་བ། ཁོར་ཡུག་དེ་དཔེ་མི་སྲིད་ཀྱི་ཅིག་ཕ་མ་གཉིས་དེ་རོ། ཕར་ཚུར་ཅིག་འཆམ་པོ་གནང་ཡས་ཡོད་རོ། གང་ཐུབ་ཐུབ་ཀྱིས་འཆམ་པོ་གནང་ཡས་རོ། ད་ནང་བཞིན་གྱི་སྤུ་གུ་དེ་ཚོ་ལ་ཕར་ཚུར་བཀའ་མོལ་གསུང་བའི་སྐབས་ལ་སྐད་ཆ་བཤད་པའི་སྐབས་ལ་ཅིག་བྱམས་པོ་བྱས་ནས་རོ། ཡིན་གཅིག་མིན་གཅིག་གིས་གང་ཐུབ་ཐུབ་ཀྱིས་སྤུ་གུ་ལ་བྱམས་པོ་བྱས་ནས་སྐད་ཆ་བཤད་དང་སྐད་ཆ་ལྷོད་ལྷོད་བྱས་ནས་བཤད་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་སྐད་ཆ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་ག་ལབ་དགོས་རེད། ད་སྤུ་གུ་ཁོ་རང་གི་ཅིག་ཁམས་དང་མཐུན་པའི་ཐོག་ནས་སྐད་བཤད། ཨ་ནི་སྤུ་གུ་ལས་དེ་ད་འཛམ་བུ་གླིང་ནང་ལོགས་ལ་ད་ཅིག་གསར་པ་གསར་པ་སླེབས་རེད་བ། ཁོ་གཉིས་ཀྱི་ཁ་གསར་པ་གསར་པ་འཛམ་བུ་གླིང་ནང་སླེབས་དུས་དེ་ཁོས་ཀྱི་མཐོང་རྒྱུ་ཚང་མ་གསར་པ་རེད་བ། ཁོ་ལ་གསར་པ་ཡོད་དུས་ཁོ་ཚོས་དྲི་བ་མང་པོ་དྲིས་ཡོང་གི་རེད། དྲི་བ་དཔེ་མང་པོ་དྲིས་ཀྱི་རེད། འདི་ག་རེད། འདི་ག་རེ་བྱས་ནི་རེད་རེད་བ། སྐབས་རེ་སྐབས་རེ་ཁོ་ཚོའི་གི་དྲི་བ་དེ་ལ་ང་རང་ཚོ་མི་རྒན་པས་ལྟ་བ་ཡིན་ན་ར་དྲི་བ་ཆོ་རྒྱུ་ནི་ཡོད་མ་རེད་རེད་བ། བརྒྱ་ཆ་100་ཐམ་པ་ཆོ་ཡོད་མ་རེད་རེད་བ། ཡིན་ང་རང་ཚོ་མི་རྒན་པ་ལ་ལྟ་བ་ཡིན་ན་ར། ཡིན་ནའི་སྤུ་གུ་འདི་ཁོ་ལ་དྲི་བ་དེ་དཔེ་མི་སྲིད་ཀྱི་དྲི་བ་ཆེན་པོ་མཐོང་གི་ཡོད་རེད། ཁོ་ག་རེ་མཐོང་བ་ཡིན་ནའི་ར་ཅ་ལག་མང་པོ་ཞེ་པོ་ཅིག་ཁོ་ལ་གསར་པ་རེད་བ། འཛམ་བུ་གླིང་ནང་ལ་ས་ཆ་མང་པོ་གསར་པ་རེད། ཅ་ལག་མང་པོ་གསར་པ་རེད། གནས་ཚུལ་མང་པོ་གསར་པ་རེད། ད་ནང་བཞིན་གྱི་འཛམ་བུ་གླིང་ནང་ལོགས་ལ་ཅིག་ག་རེ་ཟ་བྱེད་སྟངས་སྤྱོད་སྟངས་མང་པོ་ཞིག་གསར་པ་ཡིན་ན་ཁོས་འདི་ག་རེ་རེད། འདི་ག་རེ་བྱས་ནི་རེད། ཅིག་ཁ་ལག་ཅིག་ཁྱེད་རང་ཁ་ལག་འདི་ཟ་ལབ་པ་ཡིན་ན་འདི་ག་རེ་བྱས་ནས་ཟ་བ་རེད། འདི་ཟ་ན་ག་རེ་ཡོད་རེད་མི་འདི། ཟ་ན་རང་འདི་ཁ་ལག་འདི་ཟ་བ་ཡིན་ན་རང་གྲོད་ཁོག་རྒྱགས་ཀྱི་རེད། གཟུགས་པོ་ཡག་པོ་ཆགས་ཀྱི་རེད། གཟུགས་པོ་ཡག་པོ་ཆགས་ན་ག་རེ་ཡོད་རེད། གྲོད་ཁོག་རྒྱགས་ན་ག་རེ་ཡོད་རེད། གྲོད་ཁོག་རྒྱགས་པ་ཡིན་ན་རྗེས་ལ་གྲོད་ཁོག་ལྟོགས་ཀྱི་མ་རེད། ན་གི་མ་རེད་མི་འདི། གྲོད་ཁོག་མ་ལྟོགས་ན་ག་རེ་ཡོད་མ་རེད། དྲི་བའི་གི་དྲི་བ་སྒང་ལ་ར་ཁྱེད་རང་ཚོ་སྐབས་རེ་སྐབས་རེ་ཁོ་ཚོའི་དྲི་བ་དེ་ལྟ་བ་ཡིན་ན་སྐབས་རེ་གད་མོ་འདྲ་བོ་ཤོར་ཡས་འདྲ་བོ། སྐབས་རེ་སྐབས་རེ་ཆོ་མེད་པའི་བཟོ་འདྲ་བོ་ཞིག་ཏན་ཏན་མཐོང་གི་རེད། ཡིན་པ་ཡིན་ནའི་སྤུ་གུ་འདི་གི་ཁོ་ལ་དྲི་བ་འདི་ ཧ་ལས་པའི་གི་དྲི་བ་ཁོ་གི་རོ་སེམས་པ་ནང་ལོགས་ལ་དཔེ་བསམ་པ་རྣམ་དག་གིས་དྲི་གི་ཡོད་རོ། འདི་ལ་ང་རང་ཚོ་ད་ཡིན་གཅིག་ཡ་ལན་བྱེད་ཀྱི་ང་ཚོ་ལ་དུས་ཚོད་དགོས་ཀྱི་ཡོད་རེད། སྐབས་རེ་སྐབས་རེ་ང་ཚོ་ཡང་བྲེལ་བ་ཚ་བོ་བྱེད། ཨ་ནི་སྐབས་རེ་སྐབས་རེ་སོ་སོའི་གི་མི་ཉིན་རེའི་གི་འཚོ་བ་སྐྱེལ་སྟངས་འདི་ལ་གྲ་མ་འགྲིག་པ་ཡོང་དུས་ཨ་ནི་སྐབས་རེ་སྐབས་རེ་སྤུ་གུ་གི་ཆོ་མེད་རྒྱུ་དེ་འདྲ་བྲིས་ཡོད་དུས་ང་ཚོ་ཁོང་ཁྲོ་ཟ་ཡ་དེ་འདྲ་ཡོང་། སྐབས་རེ་ཁོ་ཕྱི་ལོགས་དེ་ལ་མི་དེ་འདྲ་མཉམ་དུ་ཡིན་ན་ག་རེ་ཡིན་ན་ཡག་པོ་མ་བྱུང་འདི་གི་རླུང་འདི། འདི་སྒང་ལ་སྤུ་གུ་འདི་གི་དྲི་བ་ཆོ་མེད་རྒྱུ་འདྲ་བོ་ཞིག་དྲིས་ཡོང་དུས་རོ། ཨ་ནི་ཁོ་ལ་ཁོང་ཁྲོ་ཟ་བྱེད་རོ། ཨ་ནི་རྣམ་འགྱུར་སྟོན་ཡ་དང་བཀའ་བཀྱོན་བཏང་ཡ་དང་སྐབས་རེ་སྐབས་རེ་ཞུ་ཡས་དང་འདྲ་ཡོང་བསྡད་ཀྱི་རོ། ད་དེ་དུས་ཡིན་གཅིག་མིན་གཅིག་ང་ཚོ་སྔོན་ནས་ཁོ་རང་སེམས་ནང་ལོགས་ལ་ཅིག་ག་རེ་ཡིན་པ་ཡིན་ནའི་ད་ཏག་ཏག་ད་ཡོང་གི་མ་རེད། དེ་ཡིན་ནའི་ག་ཚོད་ཐུབ་ཐུབ་ཀྱིས་ཡིན་གཅིག་མིན་གཅིག་གི་རོ། ད་ཨ་ཙི་ཅིག་ག་རེ་ཟ་ཅིག་ཡ་ལན་འདྲ་བོ་ཞིག་ཡག་པོ་གནང་ཐུབ་ཡས་དང་རོ། དེ་ཡིན་གཅིག་མིན་གཅིག་གནང་དགོས་ཀྱི་ཡོད་ས་རེད། འདྲ་འདྲ་བོ་ཞིག་རོ། སྐབས་རེ་སྐབས་རེ་ཁོང་ཚོ་ལ་གང་བྱེད་ག་རེ་མོ་ག་རེ་ཡིན་ནའི་ཁོང་ཚོའི་གི་དྲི་བ་དེ་ལ་ཅིག་ད་ལྟ་རང་ཅིག་ལན་འདྲ་བོ་ཅིག་རྒྱབ་ཐུབ་ཀྱི་མེད་པ་ཡིན་ནའི་ད་ད་ལྟ་པཱ་ལགས་ཐང་ཆད་ཀྱི་འདུག་རོ། ཨ་དོན་དུ་ཁྱེད་རང་ལ་ལན་རྒྱག་འོ་བ། ཨ་མ་ལགས་ཐང་ཆད་ཀྱི་འདུག་དོན་དུ་ལན་རྒྱག་འོ་བ། ཁྱེད་རང་དྲི་བ་དེ་དཔེ་ཡག་པོ་འདུག་ཨ་དོན་དུ་དོན་དུ་བྱེད་དགོས་རོ་བ་བྱས་ནས་ཡིན་གཅིག་མིན་གཅིག་གི་དེ་གསུང་དགོས་ཀྱི་འདུག་བ། ཁྱེད་རང་དྲི་བ་དེ་ཆོ་མི་འདུག་ར། ག་རེ་བྱས་ནས་དྲི་བ་དྲིས་བསྡད་དགོས་མི་འདུག་སྤུ་གུ་ལྐུགས་པ་བཟོ་འདྲ་ཞིག་འདུག་ར། ཆོ་མེད་ཀྱི་དྲི་བ་དྲིས་ནི་ར། མི་གཞན་པ་ལ་དྲིས་པ་ཡིན་ན་ར་ཁྱོད་ལ་མི་དེ་ཚོ་དགའ་གི་མ་རེད་ད། མི་དེ་ཚོ་ཁོང་ཁྲོ་ཟ་གི་རེད་ད། དེ་འདྲ་གསུང་རྒྱུ་མི་འདུག་བ། དེ་རེད། ཨ་ནི་འདི་ནས་སྤུ་གུ་ཁ་ཤས་ཀྱིས་ལོ་ལོ་ཟེར་ལན་བསྡད་ཀྱི་རེད་བ་སྙིང་རྗེ། ཡིན་ནའི་རྗེས་ལ་སྐར་མ་15 20 ཆུ་ཚོད་1 ཆུ་ཚོད་2་རྗེས་ལ་ཡིན་གཅིག་མིན་གཅིག་བཟུང་ན་བསམ་བློ་འཁོར་བྱས་འོང་ད་གི་བུ་ཁྱེད་རང་གིས་བུ་མོ་ཁྱེད་རང་གིས་ཨ་མ་ལགས་ལ་དྲི་བ་ཞིག་དྲིས་ཡིན་པ། དེའི་ལན་འདི་འདི་རེད་ད་ལབ་ནས་ཡིན་གཅིག་མིན་གཅིག་གི་བྱུང་ན་ཆུ་ཚོད་1 ཆུ་ཚོད་2་ཡང་མིན་ན་སང་ཉིན་དེ་ལ་མདང་དགོང་གི་དྲི་བ་ཆོ་ཡོད་ནའི་མེད་ནའི་དེ་ལ་ལན་འདི་ཡིན་གཅིག་མིན་གཅིག་རྒྱག་ག་འགྲོ་དགོས་ཀྱི་འདུག་བ། གཞན་སྤུ་གུ་ག་རེ་བསམ་གྱི་འདུག་ཟེར་ན་ར། རྟག་པར་འདི་འདྲ་ལབ་བསྡད་པའི་སྐབས་ལ་ར་རྗེས་ལ་རྒྱག་འོ་རྗེས་ལ་རྒྱག་འོ་ལབ་དུས་རྗེས་ལ་ཅེས་མ་རྒྱག་པ་ནི་ངའི་པཱ་ལགས་ཨ་མ་ལགས་སྐྱག་རྫུན་བཤད་ཀྱི་འདུག་ར། ར་སྐྱག་རྫུན་བཤད་ཀྱི་འདུག་ར། རྒྱག་འོ་ལབ་དུས་རྒྱག་གི་དེ་མི་འདུག་ར། འོ་དེ་བསམ་གྱི་རེད། འདི་བྱེད་དུས་ཡིན་གཅིག་མིན་གཅིག་ཁོ་རྒྱ་གར་འགྲོ་འོ་དེ་ཡང་མིན་ན་ག་རེ་ལབ་ཡིན་པས་ཟེར་བ། འདི་གཅིག་རེད། ཨ་ནི་མ་འོངས་པ་ལ་དྲི་བ་གཅིག་བཀོད་འདི་རྗེས་ལ་འོ་ད་ད་ལྟ་དུས་ཚོད་མི་འདུག་ངས་ཁྱེད་རང་ལ་རྗེས་ལ་ལན་རྒྱག་འོ་ལབ་དུས་ར་སྤུ་གུ་ཡིད་ཆེས་ཀྱི་མ་རེད་བ། ལན་འདི་རྒྱག་གི་མི་འདུག་ར་རྫུན་མ་ལབ་ཀྱི་འདུག་བསམ་དེ་ར། ཨ་ནི་སྤུ་གུ་གི་ཕ་མ་ལ་ཡིད་ཆེས་འདི་བརླག་འགྲོ་ན་ར་བ། ཨ་ནི་འདི་ཡང་ང་ཚོའི་ག་རེ་ཟེར་ཉེན་ཁ་ཅིག་རེད། ད་གང་ཅི་ཡིན་གཅིག་མིན་གཅིག་གི་རྗེས་ལ་ཡང་ཅིག་གི་ལན་རྒྱག་ཡ་གི་དུས་ཚོད་རག་པ་ཡིན་ན་ལན་རྒྱག་ཡ་ཅིག་ར་བ། སྐབས་རེ་སྐབས་རེ་སྤུ་གུ་མི་རྒན་པ་སྐད་ཆ་བཤད་བསྡད་དུས་ཁོང་ཚོ་འཛུལ་ནས་སྐད་ཆ་དྲི་ག་ཡོང་གི་རེད། ག་རེ་རེད་ག་རེ་ལབ་ནས། ང་རང་ཚོ་ནམ་རྒྱུན་ལབ་སྲོལ་ཞིག་ཡོད་བ། ཅིག་སྤུ་གུ་ཆུང་ཆུང་མི་རྒན་པའི་གི་སྐད་ཆ་ལ་ག་རེ་ཟེར་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལབ་ཞིག་ར་བ། འདི་ཡང་གནད་འགག་རེད། སྐབས་རེ་སྐབས་རེ་དེ་ཚོ་ཡང་ཁོ་ལ་ག་རེ་ཟེར་ཅིག་འགྲོ་སྟངས་ཅིག་ཡོད་རེད། ཡིན་པ་ཡིན་ནའི་སྤུ་གུ་ཆུང་ཆུང་དེའི་བར་དུ་ལ་འཛུལ་ནས་ཅིག་དྲི་བ་བཀོད་ཀྱི་ཡོད་ན་རེད། ཅིག་ལན་རྒྱབ་ཀྱི་ཡོད་ན་རེད། ག་རེ་འཛུལ་ཡོང་གི་ཡོད་ན་ཡག་པོ་བྱས་ནས་ཕར་གསུངས་བྱེད་རོགས་ཡ། ད་ལྟ་ང་ཚོ་མི་རྒན་པ་སྐད་ཆ་བཤད་ཀྱི་འདུག་བ་མི་འདུག་ཁྱེད་རང་རྗེས་ལ་འདུག་བྱས་ནས་རྗེས་ལ་ཁྱེད་རང་ལ་སྐད་ཆ་བཤད་འོ་བ། ད་ལྟ་ཕ་ག་ལ་བསྡད་ཨ། རྩེད་མོ་རྩེ་ཤོག་ཨ། རི་མོ་བྲིས་ཤོག་ཨ་རོ། དེབ་ཀློག་ཤོག་ཨ། འོ་དེ་འདྲ་བྱས་ནས་གསུང་ཡས་དེ་གནད་འགག་ཆེན་པོ་ཡིན་ས་རེད། ལམ་སང་བཀའ་བཀྱོན་བཏང་བྱས་རོ། ཨ་ནི་དེ་ཅིག་འགྲིག་གི་མི་འདུག་མི་རྒན་པ་ལ་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་ཟེར་ལབ་ཡ་ཅིག་ཨ་ནི་སྤུ་གུ་ཁ་ཤས་རང་ཡང་མི་གཞན་པའི་གི་མདུན་ལ་ཁྱེད་རང་གི་བཀའ་བཀྱོན་བཏང་བྱས་པ་ཡིན་ན་ར་ཁོ་དཔེ་མི་སྲིད་ཀྱི་ག་རེ་ཟེར་ངོ་ཚ་སྣང་བྱས་དང་ཁོང་ཁྲོ་ལངས་ཡ་ནས་ཡོང་གི་འདུག་བ། དེ་མིན་པ་བྱས་ར་ཡིན་གཅིག་མིན་གཅིག་ང་རང་ཚོ་ད་གང་བྱས་ར་བསམ་བློ་དཔེ་མི་སྲིད་ཀྱི་ཞིག་གི་ག་ས་བརྟན་པོ་བྱས་ནས་ཨ་ནི་བཀའ་མོལ་གསུང་ཡ་དེ་དཔེ་གལ་ཆེན་པོ་ཡིན་ས་རེད་སྤུ་གུ་ལ། འདི་གཅིག་རྣམ་པ་ཚོ་དགོངས་པ་བཞེས་ཅིག་ཡིན་ས་རེད། ད་དུས་ཚོད་གྲངས་འདི་ར་ཅིག་ཉི་མ་རྟག་པར་རེ་ཞིག་ད་གྲ་འགྲིག་པོ་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་གང་ཐུབ་ཐུབ་ཀྱི་གཟབ་གཟབ་གནང་ཡ་དེ་དཔེ་གལ་ཆེན་པོ་རེད། གང་ཟེར་ན་ང་ཚོའི་གི་དེ་འདྲ་གཟབ་གཟབ་གནང་དགོས་དེ་ལས་ཚང་མ་མིའི་སྒང་ལ་རེད་བ། དེ་ཡས་སོ་སོའི་གི་སྤུ་གུ་སྒང་ལ་རེད་བ། ནི་ད་ཅི་ངས་གོང་དུ་ཞུ་བ་ནང་བཞིན་སྤུ་གུ་ལ་ནི་ང་རང་ཚོ་གི་རེ་བ་ཞེ་པོ་རྒྱག་གི་རེད། ད་རེ་བ་དེ་ཚོ་རྒྱབ་པ་ནང་བཞིན་སྒྲུབ་དགོས་ཀྱི་ཡོད་ན་ཨ་ནི་དང་པོ་རང་ནས་བྱས་ནས་ང་རང་ཚོ་གི་ད་གང་ཐུབ་ཐུབ་ཀྱི་རེད་བ། ཨ་ནི་སྤུ་གུ་དེ་གི་འཚར་ལོངས་ཀྱི་སྐབས་ལ་རེད་བ། དམིགས་བསལ་གྱི་ཆུང་ཆུང་ནས་བྱས་ད་ང་རང་ཚོ་ཡིན་གཅིག་མིན་གཅིག་གི་ད་གང་ཅི་དུས་ཚོད་བཏང་ནས་རེད་བ། ཨ་ནི་ང་རང་ཚོ་རིག་པ་སྒྲིམ་བྱས། ཨ་ནི་དཀའ་ལས་རྒྱབ་བྱས་བྱས་དེ་དཔེ་གལ་ཆེན་པོ་ཡིན་ས་རེད། གང་ཡིན་ཟེར་ན། སྤུ་གུ་གཅིག་འཐུས་ཤོར་ཕྱིན་པ་ཡིན་ན་ར་མ་འོངས་པ་ལ་ནང་མི་འདི་ལ་དཀའ་ངལ་ཡིན་པ་བྱས། སྤུ་གུ་འདི་དཀའ་ངལ་ཡིན་པ་བྱས། ད་ག་ནང་བཞིན་གྱི་སྤུ་གུ་འདི་རྦད་ཁོ་རང་དཔེ་མི་སྲིད་ཀྱི་ད་དཀའ་ངལ་ཆེན་པོ་འདི་འདྲ་ཆགས་པ་ཡིན་ན་སྤྱི་ཚོགས་ཁོ་རང་ལ་བརྡབ་གསིག་བཏང་མཁན་ཆགས་འགྲོ་གི་རེད་བ། འདི་ཉེན་ཁ་ཆེན་པོ་ཞིག་རེད། ཕན་ཐོགས་ཀྱི་ཡོད་ན་ཧ་ལས་པའི་གི་ཕན་ཐོགས་མཁན་ཆགས་འགྲོ་གི་རེད་བ། ད་འདི་བྱེད་དུས་མི་གསོ་སྐྱོང་བྱས་དེ་ལ་ང་ཚོ་གཟབ་གཟབ་གནང་དགོས་ཀྱི་འདུག་བ། ད་གལ་སྲིད་ཕ་གི་ནང་ལོགས་ལ་ང་རང་ཚོ་ཁ་པར་མོ་བཱིལ་རེད་བ། མོ་བཱིལ་ཅིག་ལབ་ཀྱི་རེད་བ། ད་ལག་ཐོག་ཁ་པར་ཅིག་ང་ཚོ་ཅིག་བཟོས་པའི་སྐབས་ལ་སྐྱོན་ཤོར་བ་ཡིན་ན། ཁོ་གའི་དཀའ་ངལ་སུ་ད་གས་ཡོད་མ་རེད་རོ། ཁོའི་གི་ཁོ་སྐྱོན་ཤོར་བྱས་ཨ་ནི་རྦད་ཁོ་རང་ག་རེ་ཟེར་འཛམ་བུ་གླིང་འཕྲོ་བརླག་བཏང་ཡ་དེ་འདྲ་ད་དམིགས་བསལ་གས་ཡོད་མ་རེད། ཁོ་ག་རེ་ཟེར་ཁོ་ཅ་ལག་ཅིག་རེད་རོ། ཁོ་ལ་དམིགས་བསལ་གྱི་མི་འདྲ་བོ་བྱས་ནས་བསམ་བློ་ནི་གས་ཡོད་མ་རེད། དེ་ཁ་པར་དེ་ཕར་བཞག་བཞག་པ་ཡིན་ན་ཁོས་མི་ལ་གནོད་ནི་གས་སྐྱེལ་གི་མ་རེད་བ་ད། རང་ཡང་། ཡིན་ནའི་མི་ལ་སེམས་ཅན་གཞན་དང་མ་འདྲ་བའི་མི་གི་ཀླད་པ་དེ་ཡོད་རེད་ད། འདི་ཀླད་པ་འདི་འཚར་ལོངས་ཀྱི་སྐབས་ལ་ར་ཀླད་པ་འདི་ལ་ཁ་ལག་འདྲ་བོ་སྤྲད་ཀྱི་དུས་ཚོད་དང་ག་རེ་ཡིན་པ་ནི་རན་པོ་མེད་པ་ཡིན་ན། ཨ་ནི་འདི་གི་ཀླད་པ་འདི་གི་དཔེ་འདྲ་མ་འདྲ་བྱེད་བྱེད་རོ། མ་འོངས་པ་ལ་བརྡབ་གསིག་མང་པོ་ཞེ་པོ་བཏང་གི་འདུག་བ། ཀླད་པ་འདི་འཚར་ལོངས་ཀྱི་སྐབས་ལ་ཁ་ལག་འདི་ཏག་ཏག་སྤྲད་ཐུབ་ན། ཨ་ནི་མ་འོངས་པ་དཔེ་མི་སྲིད་ཀྱི་མི་མང་པོ་ལ་ཕན་ཐོགས་ཡས། ཁོ་རང་སྐྱིད་པ་རོ། ནང་མི་སྐྱིད་པ། ཕ་མ་སྐྱིད་པ། སྤྱི་ཚོགས་སྐྱིད་པ་དེ་འདྲའི་གི་ནུས་པ་ཡོད་ཙང་། ང་ཚོ་འདི་སྒང་ལ་ཡིན་གཅིག་མིན་གཅིག་གི་ ད་གཟབ་གཟབ་གནང་དགོས་འདུག་ལབ་ཞུ་ཡས་དེ་འོ་བྱས་ནས་ད་རེད་བསམ་གྱི་འདུག་ར། ད་འདི་ནས་གཅིག་འདི་འདི་ད་ཅི་ཞུས་པ་ནང་བཞིན་རེད། ད་སྤུ་གུ་འདི་སྤུ་གུ་འཚར་ལོངས་ཀྱི་སྐབས་ལ་ང་རང་ཚོ་གི་སྤུ་གུ་དེ་ལ་ཡ་རྒྱབ་སྟངས་འདི་ཚང་མ་ད་གཅིག་པ་གཅིག་རྐྱང་ཡོད་མ་རེད་ཟེར་བ། གཅིག་པ་གཅིག་རྐྱང་ཡོད་མ་རེད། སོ་སོའི་གི་སོ་སོའི་གནས་སྟངས་ལ་ལྟ་གིན་ལྟ་གིན་ལྟ་གིན་དེ་ག་རེ་རན་པ་དེ་རེད་བ། དཔེར་ཆ་བཞག་ན་འཛམ་བུ་གླིང་ནང་ལོགས་ལ་ཁ་ལག་ཚང་མ་ལ་ནུས་པ་ཡོད་རེད་བ། ཁ་ལག་ཚང་མ་ལ་ནུས་པ་ཡོད་རེད། ཁ་ལག་ཚང་མ་ཕན་པ་རེད་ལབ་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཟ་ག་འགྲོ་བའི་སྐབས་ལ་ཁ་ལག་ག་རེ་ཡོད་རྒྱུ་ཚང་མ་ང་ཚོ་དཔེར་ན་མི་གཅིག་ལ་ཕན་གྱི་མི་འདུག་བ། རེད་བ། ཁ་ལག་ཁ་ཤས་ར་མི་གཅིག་གིས་ཕ་ཆོས་དེ་གིས་ཟ་བ་ཡིན་ན་ར་ད་འདི་ཁ་ལག་དེ་ཟ་ནས་བྱས་ནས་ང་ནི་གཟུགས་པོ་དཔེ་བདེ་བོ་བྱུང་ལབ་ཀྱི་འདུག་བ། ཁ་ཤས་ག་ལབ་ཟེར་ན་ཁ་ལག་ད་ག་རང་ཟ་ནས་ང་ན་ཡ་འགོ་བཙུགས་སོང་མི་འདྲ། འདི་ཡི་གཅིག་པ་མི་འདུག་བ། འདི་འདྲ་བོ་བྱས་ནས་རང་ཡང་གཅིག་སློབ་གསོ་དེ་ཚོ་ཡིན་པ་ཡིན་ན་རེད། ལྟ་སྐྱོང་བྱེད་སྟངས་དེ་ཚོ་ཡང་སྤྱིར་བཏང་གི་ཚང་མ་ཡག་པོ་ཡོད་རེད། ཡིན་པ་ཡིན་ནའི་སོ་སོའི་གི་སྤུ་གུ་ལ་ག་རེ་རན་པ་འདུག་འདི་སོ་སོ་རང་གིས་ཧ་གོ་བ་བྱས་རེད་བ། འདི་སྐབས་རེ་སྐབས་རེ་འདི་ལག་བསྟར་གནང་གིན་གནང་གིན་བྱས་པ་ཡིན་ན་ཁོ་ཏག་ཏག་ཅིག་བསྡད་ལ་ནི་ཕན་ཐོགས་ཡོད་ས་རེད་ར། ཚང་མ་གཅིག་པ་གཅིག་རྐྱང་ཡོང་མ། ད་ཁ་ཤས་ཁ་ཤས་ནི་སྤྱི་སྙོམས་ཀྱི་ཕན་ཐོགས་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ཅིག་རེད་ཤག་ད་ང་རང་ཚོ་ཕ་མ་ཚོ་རེད་བ། ད་དེ་ནས་གཅིག་འདི་གསུང་གི་འདུག་བ། ད་སྤུ་གུ་འདི་ཚོ་ཚང་མ་རེད། འདི་འདྲ་འདྲ་བོ་རེད། ག་རེ་ཟ་དེ། མེ་ཏོག་འདྲ་བོ་རེད། མེ་ཏོག་རེད་བ། སྤུ་གུ་འདི་ཚོ་མེ་ཏོག་འདྲ་བོ་རེད། འདི་བྱེད་དུས་མེ་ཏོག་ཅིག་ད་ང་རང་ཚོ་མེ་ཏོག་བཏབ་དུས་ཐ་མ་ཐ་མ་མེ་ཏོག་བཏབ་ནི་རེ་བ་དེ་ག་རེ་ཟེར་ན་སྒང་དེ་ལ་མེ་ཏོག་ཡག་པོ་སྐྱེ་ཡས་རེད་བ། ཨ་ནི་མེ་ཏོག་གི་འབྲས་བུ་བྱས། མེ་ཏོག་གི་ཚོན་ཁྲ་ཚོ་མཐོང་ཡ་ཡོད་རྒྱུ། དྲི་མ་ཁ་ཡ་ཡོད་རྒྱུ་རེད་བ། ད་དེ་འདྲའི་སྙིང་རྗེ་མོ་ཞིག་རེ་བ་རྒྱག་གི་ཡོད་རང་རྒྱུ་རེད་བ། མེ་ཏོག་བཏབ་བྱས་རེད་བ། མེ་ཏོག་བཏབ་མཁན་དེ་གི་གཞུག་མ་རེ་བ་དེ་རེད་བ། སྒང་དེ་ལ་མེ་ཏོག་རུལ་བསྡད་རྒྱུ་རེད་བ་བྱས་བ། ཨ་ནི་མེ་ཏོག་ཅིག་ཐོན་ཡ་མེད་རྒྱུ་བཟོ་འདྲ་བོ་ཞིག་རེད་བ། མེ་ཏོག་དཔེ་སྐྱོ་མདོག་ཁ་པོ་ཅིག་རེ་བ་རྒྱག་གི་ཡོད་མ་རེད། མེ་ཏོག་བཏབ་པའི་སྐབས་ལ། ཨ་ནི་མེ་ཏོག་ཐ་མ་ཐ་མ་དེ་རེ་བ་ཡག་ཤུགས་ཆེན་པོ་ཞེ་པོ་ཞིག་རྒྱག་གི་ཡོད། ད་སྙིང་རྗེ་མོ་དཔེ་རྫིག་པོ་རེད་བ། དྲི་མ་ཞིམ་པོ་ག་རེ་ཡིན་ན་ད་འདི་འདྲ་ཞིག་རེ་བ་རྒྱག་གི་ཡོད་རེད། འདི་བྱེད་དུས་མེ་ཏོག་བཏབ་པའི་སྐབས་ལ་ང་རང་ཚོས་མེ་ཏོག་བཙུགས་ཚར་བའི་སྐབས་ལ་ཨ་ནི་མེ་ཏོག་དེ་ཡག་པོ་བྱས་ནས་བཙུགས། ལུད་དང་ས་དང་དེ་ནས་ཡག་པོ་བྱས་ལ་བཅུག་ཨ་ནི་དེ་ནས་ཆུ་དེ་ཚོ་རན་པོ་ཞིག་བརྒྱབ། འོ་དེ་འདྲ་བྱས་ན་ཨ་ནི་མེ་ཏོག་དེ་ད་ཁོ་རང་ཁོ་རང་སྐྱེ་ཡོང་གི་རེད་བ། ང་རང་ཚོ་ཟུར་ནས་ག་རེ་བྱས་རེད་ཟེར་ན་ཆུ་དེ་དུས་ཚོད་ལ་ཏག་ཏག་རྒྱག་ཡས། ཉི་མ་དུས་ཚོད་ལ་ཏག་ཏག་བཞག་ཡས། སོན་དེ་ཚོ་ག་རེ་ཟེར་ད་ལུད་དེ་ཚོ་ཚང་མ་ཏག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 ་སྤྲད། ཨ་ནི་རླུང་དེ་ཚོ་ཡོད་ཡོད་སྐབས་ལ་ག་པར་བཞག་དགོས་རེད། སེ་ར་མ་ཕོག་ས་ཡིན་ན་རེད། ཉི་མ་ཡོད་ས་ཡིན་ན་རེད། ཉི་མ་མེད་ས་ཡིན་ན་རེད། ག་རེ་རན་པ་དེ་དེ་གཡོག་བྱེད་བྱེད་བསྡད་དགོས་འདུག་བ། ཁོ་ལ་དགོས་ཡས་དེ་ཚང་མ་སྤྲད་ནས་གཡོག་བྱེད་བྱེད་ཀྱིན་བྱེད་ཀྱིན་ལ་མེ་ཏོག་དེ་ཁོ་རང་ཁོ་རང་སྐྱེ་ཡོང་གི་རེད་བ་ཡ། ཁོ་རང་ཁོ་རང་འདི་ལ་དཔེ་བའི་གི་སྐྱེ་ཡོང་གི་ཡོད་རེད་ད། ཡིན་ནའི་ང་ཚོའི་གི་མེ་ཏོག་འདི་རེ་བ་རྒྱབ་པ་ནང་བཞིན་ར་དུས་ཚོད་གྲངས་འདི་ཞེ་པོ་མ་བྱས་པ་བྱས་ར་མེ་ཏོག་མགྱོགས་པོ་སྐྱེ་དགོས་ཡོད་མདོག་མདོག་བྱས་ནི་བཏབ་ཚར་རྗེས་ལ་ར་ཉི་མ་ཁ་ཤས་ཕྱིན་མེ་ཏོག་ཡར་འཐེན་བྱས་ར། འཐེན་ནི་རྦད་དེ་མགྱོགས་པོ་མགྱོགས་པོ་ཨུ་ཚུགས་བརྒྱབ་ནས་འཐེན་ནི་མེ་ཏོག་འདི་ཡར་རིང་པོ་ཆགས་ཡ་དང་མགྱོགས་པོ་སྐྱེ་ཡ་ལ་ང་ཚོ་བྱེད་ཁ་བྱས་ན་ཁོ་རྩ་བ་ནས་གོག་འགྲོ་གི་རེད་བ། གོག་ནི་ཨ་ནི་རྒྱུ་ནི་ཁོ་རང་མེད་པ་ཆགས་འགྲོ་གི་རེད། ཡར་འཐེན་ནི་མེ་ཏོག་འདི་མགྱོགས་པོ་སྐྱེ་ཡ་དེ་འདྲ་ཡོད་མ་རེད། ཟུར་ནི་གི་མེ་ཏོག་དེ་ལ་དགོས་མཁོ་ཡོད་བསྡད་རྒྱུ་གི་གྲུབ་ཆ་འདི་ཚོ་ཚང་མ་ང་ཚོས་ཀྱི་དུས་ཚོད་ཏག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 ་བླུགས་པ་ཡིན་ན་ཨ་ནི་མེ་ཏོག་དེ་ཁོ་རང་ཁོ་རང་ཡར་སྐྱེ་ཡོང་གི་རེད། ཁོ་རང་ཁོ་རང་གི་ཨ་ནི་དུས་ཚོད་ལོངས་སྤྱད་བྱས་ན་ཨ་ནི་མེ་ཏོག་དེ་ཡག་པོ་སྐྱེ་ཡོང་གི་འདུག་འདི་འདྲ་བོ་བྱས་ནས་སྤུ་གུ་འཚར་ལོངས་ལ་ཡང་ད་ག་རང་ཡིན་ས་རེད། གཅིག་ང་རང་ཚོས་ཟུར་ནས་གྲུབ་ཆ་བྱེད་དགོས་ཡ་དེ་སྤུ་གུ་དེ་ལ་ལྟ་རྟོག་བྱེད་དགོས་ཡ་དེ་དཔེ་ཡག་པོ་བྱེད་རེད་བ། གཞན་པ་ང་ཚོས་ཨུ་ཚུགས་མ་རྒྱབ་པ་བྱེད་རེད་བ། ཁོ་ལ་དཔེ་ཨུ་ཚུགས་བརྒྱབ་ནས་ཁྱེད་རང་འདི་འདྲས་ཅིག་ཆགས་དགོས་ཀྱི་ཡོད་རེད། ཁྱེད་རང་འདི་འདྲས་འདི་འདྲས་ཆགས་དགོས་ཀྱི་ཡོད་རེད། འདི་མ་ཆགས་པ་ཡིན་ན་ར་ཁྱེད་མཇུག་མ་ཞབས་འདྲེན་ཞུ་གི་རེད། འདི་མ་ཆགས་པ་ཡིན་ན་ར་ང་ཚོ་ཕ་མ་ངོ་ཚ་གི་འདུག་ལབ་ཡ་དང་ར་ཁོ་གི་འདོད་པ་མེད་པ་དེ་འདྲའི་དོན་དག་ལ་སོ་སོ་གིས་ཤུགས་བརྒྱབ། ཁོ་གི་ནུས་པ་མེད་པ་དེ་འདྲའི་སྒང་ལ་སོ་སོ་གིས་ཤུགས་བརྒྱབ། ར་ཁོ་གི་ལ་སྙིང་རྗེ་ཕར་ཚུར་དགོས་ཡས་ཀྱི་སློབ་གསོ་དེ་ཚོ་ལྟ་རྟོག་མེད་པ་བྱས་ནས་ནི་རེ་བ་དེ་ཤུགས་ཆེན་པོ་བརྒྱབ་བསྡད་པ་ཡིན་ན་འདི་ཡོང་གི་ཡོད་ས་མ་རེད། མོ་གུ་གི་སྤུ་གུ་དེ་ལ་ཅིག་ག་ལ་རེད། སེམས་ནང་ལོགས་ལ་དཀའ་ངལ་སེམས་པ་མ་སྐྱིད་པ་རེད་བ། འཚར་ལོངས་ལ་སྐྱོན་རེད་བ། ཡང་འོ་དེ་འདྲས་བྱུང་རྗེས་ཨ་ནི་སྐབས་རེ་སྐབས་རེ་སྤུ་གུ་ཁ་ཤས་ཀྱིས་ཨ་ནི་ཉིན་རེའི་བྱ་གཞག་ནང་ལོགས་ལ་ཨ་ནི་ཁོས་ཀྱི་ལས་ཀ་བྱེད་སྟངས་ཁ་ཤས་དཔེ་མི་སྲིད་ཀྱི་སོ་སོ་གི་ཅིག་སེམས་པ་ལ་མ་ཤོང་བ་དེ་འདྲ་བྱེད་བསྡད་པ་རེད་བ། ཨ་ནི་ཆང་རག་ཤི་མ་ཤི་བཏུང་བསྡད། ཐ་མག་ཉལ་ཐ་འཐུང་ཡས། རང་ཡང་ད་ནང་བཞིན་མི་ལ་རྒྱབ་འདྲེ་བརྒྱབ་བསྡད་འདྲ་བོ་དེ་འདྲ་ཡིན་ན་རེད། ད་ནང་བཞིན་རྐུ་མ་རྒྱག་ག་འགྲོ་ཡས་ཡིན་ན་རེད། ཡང་མེད་ན་ཁོ་དཔེ་སེམས་སྡུག་པོ་བྱས་ནས་སུ་གང་ཅིག་ལ་སྐད་ཆ་བཤད་ག་མ་འགྲོ་ཡས་རེད་བ། འོ་དེ་འདྲ་ཨ་ནི་མི་མཉམ་དུ་ལམ་སང་རླུང་བསྟན་བསྡད་མཁན། རླུང་མང་པོ་རླུང་བསྟན་པ་ནི་མི་འཁོར་གྱི་མ་རེད་ཁོ་ལ། འོ་དེ་འདྲས་ཀྱི་ཐོག་ནས་ཡིན་གཅིག་མིན་གཅིག་གི་ཅིག་ང་རང་ཚོའི་ངོས་ནས་སྤུ་གུ་དེ་ལ་རེད་བ། ཕར་གྱི་སྐྱོར་རྒྱག་ཡས་དེ་ཡག་པོ་རྒྱབ་རེད་བ། ཁོ་རང་ག་འདྲས་འཚར་ལོངས་བྱེད་ཡས་དེ་ཁོ་རང་གི་ནུས་པ་ཐོག་ནས་བྱེད་ཐུབ་ཡས་ཤིག་རེད་བ། སློབ་གསོ་རྒྱག་དང་རྒྱག་དགོས་ཀྱི་ཡོད་རེད་བ། འོ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡས་གལ་ཆེན་པོ་ཡིན་ས་རེད། དེ་ནས་ང་ཚོའི་གི་ནམ་རྒྱུན་ལབ་སྲོལ་ཞིག་འདུག་སྤུ་གུ་འདི་ཚོ་ཚང་མ་འདམ་བག་འདྲ་བོ་རེད་ཟེར་བ། ཡང་མིན་ན་སྤུ་གུ་འདི་ཚོ་ཚང་མ་ར་ཤོག་གུ་དཀར་པོ་འདྲ་བོ་རེད་ཟེར་བ། འདི་བྱེད་དུས་ད། སྤུ་གུ་ཚོ་དེ་སྤུ་གུ་ཆུང་ཆུང་སྐབས་ལ་ལབ་ཀྱི་རེད་བ། ཁོ་ཚོ་འདམ་བག་འདྲ་བོ་རེད། དེ་ལ་ནི་ང་ཚོའི་གི་བཟོ་ལྟ་ག་རེ་བཟོས་བཟོས་རེད། དེ་ཤོག་གུ་དཀར་པོ་དེ་ང་ཚོས་རི་མོ་ག་རེ་བྲིས་པ་ནང་བཞིན་ཡི་གེ་ག་རེ་བྲིས་པ་ནང་བཞིན་ཆགས་ཀྱི་རེད་ལབ་ཀྱི་འདུག་བ། འདི་བྱེད་དུས། འདི་གི་སྐད་ཆ་དུས་ཚོད་ག་དུས་བཤད་ཀྱི་རེད་ཟེར་ན་སྤུ་གུ་ཆུང་ཆུང་ཡིན་དུས་རེད་བ། ཆུང་ཆུང་ཡིན་པའི་སྐབས་ལ་ད་འདམ་བག་དེ་སྐམ་པོ་མ་ཆགས་གོང་དེ་རེད་བ། འོ་དེ་འདྲ་ཅིག་སྐད་བཤད་ཀྱི་འདུག་བ། འདི་བྱེད་དུས་ད་གལ་ཆེ་ཤོས་འདི་དུས་ཚོད་འདི་སྤུ་གུ་ཆུང་ཆུང་སྐབས་ལ་རེད། ད་སྤུ་གུ་ཆུང་ཆུང་སྐབས་ལ་འདམ་བག་འདི་ག་རེ་བཟོ་ཡས་ཡིན་པས་རེད་བ། ག་རེ་ཆགས་པར་བྱེད་བཅུག་ཡས་ཡིན་པས་རེད་བ། ག་རེ་ཆགས་ཡས་ཡིན་པས་རེད་བ། དེ་བྱེད་དུས་སྐབས་དེ་དུས་ཀྱི་ལྟ་རྟོག་གནང་ཡ་འདི་དཔེ་གལ་ཆེན་པོ་རེད་དོ། ཨ་ནི་མཇུག་མ་ཆེན་པོ་ཆགས་ཚར་ཚར་ན་ཨ་ནི་བཟོ་བཅོས་ཞེ་དྲག་རྒྱག་ཡ་མེད་དེ་ཁྱོད་རོ། འདམ་བག་དེ་སྐམ་ཚར་ན་ཚར་ཚར་རྒྱུ། ཤོག་གུ་དཀར་པོའི་སྒང་ལ་ཡི་གེ་འདྲ་བོ་ཅིག་བྲིས་ཚར་ན་ར་ཨ་ནི་ཚར་ཚར། ཡི་གེ་དེ་ཅིག་ག་རེ་ཟ་དོན་དག་མེད་སྐྱོ་དང་ཡི་གེ་དེ་དཔེ་མི་སྲིད་སྡུག་ཅག་བྲིས་ཚར་བ་ཡིན་ན་ཡང་དེ་མགོ་ནས་བསུབས་ནས་བྲིས་ཡས་འདྲ་བོ་དང་འདྲ་བསུབས་པ་ཡིན་ནའི་ཨ་ནི་གང་ཅི་ནག་པོ་དེ་ཕར་ནང་ལྷག་བསྡད་འདྲ་འདྲ་བྱེད་རོ། འོ་དེ་བྱེད་དུས་ར་གང་ཅི་དང་པོ་རང་ནས་གསོ་སྐྱོང་བྱེད་སྟངས་བྱེད་རོ། འདི་དཔེ་མི་སྲིད་ཀྱི་བསམ་བློ་བཏང་བྱས་བྱས་ཏེ་གནད་འགག་དཔེ་ཆེན་པོ་རེད་ཤག་འདི་གཅིག་ང་རང་ཚོ་དགོངས་པ་ལ་བཞག་དགོས་ཀྱི་འདུག་རོ། དེ་ནས་ད་འདི་ཡིན་དུས་ལ་བར་ད་ང་རང་ཚོ་ཕ་མ་རྣམ་པ་ཚོས་སྤུ་གུ་གི་མ་འོངས་པ་ལ་ཁོ་རང་ཚོ་གི་མི་ཚེ་ཅིག་སྐྱེལ་བའི་སྐབས་ལ་ལས་ཀ་ཅིག་ད་བྱེད་དགོས་ཀྱི་ཡོད་རེད་བ། མི་ཚེ་སྐྱེལ་བ་འདིའི་སྐབས་ལ་རང་ཡང་ཡིན་གཅིག་མིན་གཅིག་ཡང་དགོངས་པ་ཅིག་ག་རེ་བཞེས་ཀྱི་འདུག་ཟེར་ན། སྤུ་གུ་ཁོ་རང་ལ་རང་ཡང་ནུས་པ་ག་རེ་འདུག་ཁོ་རང་ལ་དབྱིངས་ག་རེ་འདུག་འདིའི་ཐོག་ལ་ང་ཚོས་ཀྱི་རོགས་པ་བྱས་ཏེ་དཔེ་གལ་ཆེན་པོ་ཡིན་ས་རེད། ད་སྐབས་རེ་ང་རང་ཚོ་ཕ་མ་ཨེ་འདྲ་ཡོང་གི་འདུག་ཨ་ན། སྤུ་གུ་འདི་གི་ནུས་པ་དང་དབྱིངས་དང་རོ་དེ་ཚོ་ལ་རྒྱུན་ནས་དགོངས་པ་མ་བཞེས་པ་བྱས། ཕ་མ་ཁོ་རང་རང་གི་བསམ་བློ་ཡོད་བསྡད་རྒྱུ་དེ་སྤུ་གུ་འདི་སྒྲུབ་དགོས་ཀྱི་ཡོད་ཟེར་ལབ་ཀྱི་འདུག་ཨ། འདི་ལ་ཨུ་ཚུགས་རྒྱབ་བྱས་རོ། ད་འདི་ཡས་ཕ་མ་ཁ་ཤས་དེ་ད་རྒྱབ་དགོས་ག་རེ་འདུག་ཟེར་ན། འདི་སྤུ་གུ་འདི་གི་ལས་ཀ་འདི་བྱེད་ཐུབ་ན། ཨ་ནི་ཕ་མ་སོ་སོ་མིང་ཡོང་ཡ་དང་། རང་ཡང་། ཨ་ནི་ཅིག་ཡང་མེད་ན་ཅིག་ག་རེ་ཟ་ཅིག་སོ་སོ་ཁ་རྐྱང་པོ་མ་ཆགས་ཡ་དོན་དག་ལ་རོ། དེ་འདྲས་གཅིག་པོ་བསམ་བློ་བཏང་ནི་ཨ་ནི་སྤུ་གུ་དེ་ལ་ག་རེ་ཟ་ཨུ་ཚུགས་རྒྱབ་བྱས་ཁྱོད་འདི་ཆགས་དགོས་རེད། འདི་མ་ཆགས་ན་ཨ་ནི་རྦད་ཁོ་རང་ཁྱེད་རང་འགྲིག་གི་མ་རེད་ལབ་ཞུ་བ། འདི་སྐབས་རེ་སྐབས་རེ་རོ་རྙོག་དྲ་ཆེན་པོ་ཡིན་ས་རེད་འདི་བྱས་ཏེ། སྤུ་གུ་འདི་འདིའི་སྒང་ལ་འདོད་པ་ཡང་ཡོད་མ་རེད། ཁོ་དབྱིངས་ཡང་ཡོད་མ་རེད། ཁོ་ལ་ནུས་པ་ཡང་ཡོད་མ་རེད། དེ་འདྲས་ཅིག་ནང་ལོགས་ལ་སྤུ་གུ་ཅིག་ལ་རྦད་ཨུ་ཚུགས་རྒྱབ་པ་ཡིན་ན་རང་ཡང་། ད་ང་ཚོ་འདི་འདྲ་འདྲ་བོ་བྱེད་རོགས། ཅིག་ཅ་ལག་བཟོ་འདྲ་བོ་བྱེད་རོགས། གཅིག་གི་ནང་ལོགས་ལ་ཅ་ལག་ཅིག་བཅུག་དགོས་ཀྱི་ཡོད་ན་རང་ཡང་ཕ་གི་ནང་ལོགས་ལ་ཤོང་ཡས་ཀྱི་ཅ་ལག་འདི་ཤོང་ཡས་ཀྱི་ཚད་ཁོ་ར་ཡོད་མ་རེད་ད། འདི་འདྲའི་ནང་ལོགས་ཨུ་ཚུགས་བརྒྱབ་ནས་རང་ཡང་ཕུ་བརྒྱབ་བསྡད་ཀྱི་ཡོད་ན་ར་ཨུ་ཚུགས་བརྒྱབ་བསྡད་ཀྱི་ཡོད་ན་མཐའ་མ་མཐའ་མ་ཁོ་ཆག་འགྲོ་གི་རེད། ཡང་ན་རལ་འགྲོ་གི་རེད་ད། འདི་འདྲ་བོ་བྱས་ནས་རང་ཡང་གང་བྱས་སྤུ་གུ་འདིའི་འདོད་པ་མེད་སྐྱོ་དེ་སྒང་ལ། བས་རྒྱུན་འདོད་པ་མེད་སྐྱོ་སྒང་ལ་ཕ་མ་ཚོ་གིས་ཨུ་ཚུགས་བརྒྱབ་རྗེས་ཁྱེད་རང་དེ་འདྲས་བྱེད་དགོས་རེད་ལབ་ཡ་དེ་ཡིན་གཅིག་མིན་གཅིག་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ར། སྤུ་གུ་དེ་ཁོ་རང་ལ་ག་རེ་དབྱིངས་འདུག་ཁོ་རང་ལ་ནུས་པ་ག་རེ་འདུག་རང་ཡང་འདིའི་སྒང་ལ་ཕ་མ་ཚོ་གིས་རོགས་སྐྱོར་གནང་ཡ་དེ་དཔེ་གལ་ཆེན་པོ། ཡིན་པ་ཡིན་ནའི་ཕ་མ་རྣམ་པ་ཚོ་གིས་ཁྱེད་རང་དེ་འདྲས་ཅིག་སྒྲུབ་ཐུབ་པ་ཡིན་ན་མ་འོངས་པ་ལ་དེ་འདྲས་ལས་ཀ་དེ་འདྲས་དེ་འདྲས་ཡོང་གི་རེད། མི་ལ་དེ་འདྲས་དེ་འདྲས་ཕན་གྱི་རེད་རོ། དེ་འདྲས་དེ་འདྲས་ཡོང་གི་རེད་ཟེར་དེ་གསུང་ཆོག་གི་རེད། ག་རེ་ཡིན་པ་ཡིན་ནའི་གནས་སྟངས་འདྲ་མ་འདྲ་ག་ཟེར་ན་སྤུ་གུ་ལས་ཕ་མ་ཉམས་མྱོང་མང་ང་ཡོད་རེད་བ། སྤུ་གུ་ཁ་ཤས་ཀྱིས་ནུས་པ་ཡོད་ནའི་སོ་སོ་གི་ནུས་པ་དེ་ཕ་གི་ནང་ལ་བཏང་མ་ཐུབ་པ་བྱས་ནས་ར་མ་བཏང་བ་བྱས་ག་ལེ་ལོ་བྱེད་མཁན་དེ་འདྲ་ཡོང་གི་རེད། སྐབས་འགར་དེ་དུས་སྤུ་གུ་ལ་སེམས་ཤུགས་སྤར་ཡས་དང་ར། འོ་དེ་འདྲ་བྱེད་དགོས་ཡས་ད་གལ་ཆེན་པོ་རེད། ཡིན་ནའི་ཆ་ཚང་ཧ་གོ་བྱས་ར་རྦད་ཁོ་རང་ཨ་ནི་ཅིག་ཁྱོད་དེ་འདྲས་བྱེད་མ་ཐུབ་ན་ང་ཚོ་ནང་མིའི་གི་མིང་འཛེག་གི་རེད་ལབ་ཡས་དེ་འདྲས་ར། འདི་ཏོག་ཙམ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ར། འདི་གཅིག་རེད། སྐབས་རེ་ང་ཚོ་དེ་འདྲས་ཡོང་གི་འདུག་བ། གཅིག་ནང་མི་གཅིག་ནང་ལ་སྤུ་གུ་གཉིས་འདྲ་བོ་བྱོས་པ་ཡིན་ན། སྤུ་གུ་གཅིག་གིས་གཅིག་ད་ལས་ཀ་འདྲ་བོ་གཅིག་ཁོ་སྦྱངས་ནས་ཡིན་ན་འདྲ་སློབ་སྦྱོང་འདྲ་བོ་སྦྱངས་བྱས་གཅིག་ལས་ཀ་ཞིག་རག་རེད་བ། ཨ་ནི་རག་དུས་ཁོ་ལ་པེ་ཤག་མང་པོ་རག་གི་ཡོད་པ་ཆགས་བྱས་རེད་བ། ཨ་ནི་སྤུ་གུ་གཅིག་གིས་ཁོ་ཡའི་ལས་ཀ་དེ་བྱེད་ཀྱི་ཡོད་རེད་ད། ལས་ཀ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལ་ཁོའི་ལས་ཀ་དེ་མཐོང་ཡས་ཆེན་པོ་ཡོད་རེད། ཡང་མིན་ན་ཁོའི་ལས་ཀ་དེ་མི་མང་པོ་ལ་ཕན་ཡས་ཕན་གྱི་ཡོད་རེད། ཡིན་པ་ཡིན་ན་དངུལ་ཞེ་དྲག་བཟོ་ཐུབ་ཀྱི་ཡོད་མ་རེད་ཁོ་གིས་རེད་བ། ཁོའི་ལས་ཀ་དེ་ལ་རེད་བ། ཡིན་ན་ཁོ་རང་དེ་ལ་དབྱིངས་ཡོད་རེད་བ། ཨ་ནི་གཅིག་ཕ་མ་ཚོ་ལ་སྐད་ཆ་དྲིས་པའི་སྐབས་ལ་ཁྱེད་རང་གི་སྤུ་གུ་གཉིས་དེ་ག་རེ་བྱེད་ཀྱི་ཡོད་ལབ་ན། ད་ངའི་སྤུ་གུ་གཅིག་ད་ཞེ་པོ་ཅིག་ཡག་པོ་ཡོད་ཟེར་ད། ཁོ་ད་མགོ་མཐོན་པོ་བྱས་དཔེ་མི་སྲིད་གྱོང་པོ་ཡོད་ཟེར་རང་ཡང་། ར་ད་སྤུ་གུ་གཅིག་ད་སྙིང་རྗེ་འདི་འདྲའི་འདི་འདྲའི་རེད་ལབ་ཡ་ཅིག་འོ་འདུག་ཟེར་ནས་སྐབས་རེ་འགྲེལ་བཤད་རྒྱག་གི་འདུག་ད་སྤུ་གུ་གཅིག་དཔེ་གྱོང་པོ་ཡོད། དཔེ་མི་སྲིད་མགོ་མཐོན་པོ་ཡོད། ཞེ་པོ་ཡག་པོ་ཡོད་ལབ་ཡ་དེ་ག་རེ་ཟེར་ན། དེ་སྤུ་གུ་དེ་གི་ལས་ཀ་དེ་ལ་དངུལ་ཞེ་པོ་ཡག་པོ་རག་གི་ཡོད་རེད། ད་འདི་ལ་ལྟ་ནས་ར་ཨ་ནི་དཔེ་གྱོང་པོ་ཡོད་པ་དང་། ཨ་ནི་དཔེ་འཇོན་ཐང་ཡོད་པ་དང་དེ་འདྲས་རྩིས་རྒྱབ། སྤུ་གུ་གཞན་པ་ཅིག་ཁོ་རང་གི་ལས་ཀ་འདི་ཁོ་སྐྱིད་པོ་བྱས་ནས་བྱེད་ཀྱི་ཡོད་རེད། སྤྱི་ཚོགས་ལ་ཡང་ཕན་གྱི་ཡོད་རེད་རང་ཡང་། ཁོ་རང་ཡང་འདི་ལ་དབྱིངས་ཡོད་རང་ཡང་། ཡིན་པ་ཡིན་ནའི་དངུལ་འདི་ཞེ་པོ་ཞེ་པོ་བཟོ་ཐུབ་ཀྱི་ཡོད་མ་རེད་རང་ཡང་། འདི་བྱས་ན་ཨ་ནི་ཁོས་ག་རེ་བརྩི་གི་འདུག་ཟེར་ན་རང་ད་ཁོ་འགྲིག་ཙང་འགྲིག་ཙང་རེད་སྙིང་རྗེ་རོ། ཁོ་འདི་འདྲའི་དེ་འདྲའི་ཞེ་པོ་གྱོང་པོ་མེད་གྲུང་པོ་མེད་ལབ་ཡ་ཞིག་རོ། ཁོ་ལ་ལྟ་སྟངས་འདི་དཔེ་མི་སྲིད་ཀྱི་མ་སྐྱོ་བོ་འདྲ་བོ་ཞིག་ལྟ་ཡ་ཞིག་འདི་ཚོ་ང་ཚོ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་རང་ཡང་། སྤུ་གུ་ཕ་ཡ་ལ་དངུལ་མང་པོ་བཟོ་མཁན་གྱི་སྤུ་གུ་གི་ལས་ཀ་ཡོད་བསྡད་རྒྱུ་དེ་ལས་ཀ་དེ་ལ་ཁོ་སྐྱིད་པོ་ཡོད་ན་མེད་ན་སུས་ཧ་གོ་རོ། རང་ཡང་། མ་འོངས་པ་ལ་ར་འདི་སྤུ་གུ་འདི་ར་དངུལ་ད་ག་རང་གཅིག་པུ་གི་ཁོའི་མི་ཚེ་ནང་ལོགས་ལ་ཅིག་ཞེ་པོ་ཅིག་སྐྱིད་པོ་ཡོང་ཡ་དེ་ལབ་ཐུབ་མ་རེད་ང་ཚོ་གི་ར། འདི་ལབ་དུས་ང་རང་ཚོ་འདི་ཚོའི་ཐོག་ལ་ཏོག་ཙམ་ཞིག་མེད་དགོངས་པ་བཞེས་བྱས་ནས་ད་ལྟའི་གི་སྤུ་གུ་ཆུང་ཆུང་སྒང་ལ་ཡིན་གཅིག་མིན་གཅིག་གི་ལྟ་སྟངས་འདི་དང་ལྟ་རྟོག་བྱེད་སྟངས་འདི་ང་ཚོ་ཡིན་གཅིག་མིན་གཅིག་གི་མ་ནོར་བ་བྱས་ནས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ར། འདི་ནས་གཅིག་ག་རེ་དགོས་ཟེར་ན་ད་སྤུ་གུ་འདི་ཚོ་ཚང་མ་ང་རང་ཚོའི་མཐའ་མ་མཐའ་མ་སྐྱོར་རྒྱབ་བྱས་མ་འོངས་པ་ལ་མི་ཚེ་བཟོ་ཡའི་ཆེད་དུ་སྐྱོར་རྒྱབ་ཡོད་ཁུལ་རེད་བ། འདི་བྱེད་དུས་ད་སྤུ་གུ་ཚོ་ལ་སྐྱོར་རྒྱབ་ཡ་དེ་གང་ཐུབ་ཐུབ་ཀྱིས་གཟབ་གཟབ་བྱས་ནས་སྐྱོར་རྒྱབ་ཡ་དེ་རེད་བ། ང་ཚོ་ད་འདི་གལ་ཆེ་ཤོས་རེད། སྐྱོར་རྒྱབ་བྱས་མཐའ་མ་མཐའ་མ་དེ་ལ་ར་སྤུ་གུ་ཁ་ཤས་ཀྱིས་འདི་སྒྲུབ་ཀྱི་མ་རེད་བ། མ་སྒྲུབ་པ་ཡིན་ན་ར་སྐྱོན་གང་ཡང་ཡོད་མ་རེད། སྤུ་གུ་འདི་ཁོ་རང་ངོས་ནས་དཀའ་ལས་བརྒྱབ་ཡོད་རེད། ཕ་མ་ངོས་ནས་དཀའ་ལས་བརྒྱབ་ཡོད་རེད། འདི་མ་སྒྲུབ་པ་ཡིན་ན་ཨ་ནི་སྐྱོན་གང་ཡང་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་མ་སྒྲུབ་པ་ད་ཡོང་གི་མ་རེད་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ཅིག་མཐའ་མ་མཐའ་མ་དེ་འདྲ་མ་བྱུང་བ་ཡིན་ནའི་ སྐྱོན་གང་ཡོད་མ་རེད་བསམ་གྱི་འདུག་ར་བ། དུས་ཚོད་དྲངས་འདི་ར་བ། མི་ཚེ་དེ་ཚོ་རྦད་དེ་ཞེ་པོ་སྐྱོ་བོ་ལྷག་ཡ་དེ་འདྲ་ཡོང་གི་རེད་བསམ་གྱི་མི་འདུག་བ། ར་བ་ཡང་། འདི་ལས་གལ་ཆེ་ག་རེ་ཟེར་ན་བྱེད་སྟངས་ཅིག་ཡོད་ར། སྐབས་དེ་དུས་སྐྱོར་རྒྱག་སྟངས་དང་ར་བ་ཡང་ཕ་མའི་གི་ཅིག་ནང་མི་ཅིག་ཡིན་པ་ན་ནང་མི་དེ་གི་འགྲོ་སྟངས་དང་སྐྱོར་རྒྱག་སྟངས་དང་སྤུ་གུ་ལ་བྱེད་སྟངས་ཅིག་འདུག་འདི་དེ་དཔེ་གལ་ཆེན་པོ་རེད་ར། འདི་དཔེ་གལ་ཆེན་པོ། འདི་རང་བཞིན་གྱི་རྒྱབ་སྟངས་འདི་ཡག་པོ་བྱུང་བ་ཡིན་ན་མ་འོངས་པ་སླེབས་ས་ཅིག་ལ་ཅིག་མ་སླེབས་པ་ཡིན་ནའི་མི་ཚེ་གང་ཅི་ག་ལ་གང་འཚམ་གྱི་སྐྱིད་པོ་ཡོང་བ་དེ་ཕལ་ཆེར་ཕལ་ཆེར་ཡོང་གི་ཡོད་ས་རེད་ར། འདི་ཅིག་དགོངས་པ་བཞེས་དགོས་འདུག་ར། ད་ཡིན་པ་ཡིན་ནའི་དམིགས་ཡུལ་ཅིག་འགྲུབ་བྱས་ར། དམིགས་ཡུལ་འདི་འགྲུབ་པའི་ལ་ཞེ་པོ་ཅིག་འབད་བརྩོན་བྱེད་ར། ད་ཡིན་པ་ཡིན་ཐ་མ་ཐ་མ་དམིགས་ཡུལ་འདི་འགྲུབ་པའི་ད་འགྲུབ་ར། ད་ཡིན་པ་ཡིན་ནའི་འགྲུབ་པའི་གི་བརྒྱུད་ལམ་ཅིག་ཡོད་ར། ཕར་སླེབས་ཀྱི་བརྒྱུད་ལམ་འདི་བྱེད་སྟངས་སྤྱོད་སྟངས་ནི་ཡག་པོ་བྱུང་ཡོད་མ་རེད་ར། ཡང་གང་བྱས་ཨུ་ཚུགས་ཁོ་རང་བརྒྱབ་ནས་ར། ཡང་ཨུ་ཚུགས་རྒྱབ་སྐྱོར་འདི་འགྲིག་གི་ཡོད་ནའི་རེད་མེད་ནའི་རེད། རན་པོ་ཡོད་ན་མེད་ནའི་ད་འདུག་ཕྱིན་དཀའ་ལས་ཅིག་བརྒྱབ་སླེབས་ནས་ཐ་མ་ཐ་མ་ཕར་སླེབས། སླེབས་ཚར་བའི་གི་རྗེས་ལ་ཨ་ནི་མ་འོངས་པ་སྐབས་རེ་སྐབས་རེ་ར་འདི་སྐྱིད་པོ་མེད་པ་ཅིག་ཆགས་འགྲོ་གི་འདུག་བ། ག་རེ་ཟེར་ན་བརྒྱུད་རིམ་ཡག་པོ་བྱུང་ཡོད་མ་རེད་བ། དམིགས་ཡུལ་དེ་ག་རེ་ཟེར་ན་ཕ་ག་སླེབས་གཅིག་པོ་ལ་བསམ་བློ་བཏང་ནས་རེད་བ། རང་ཡང་ཕ་ཡི་འགྲུབ་ཡས་གཅིག་པོ་ལ་བསམ་བློ་བཏང་ནས་རང་ཡང་བྱེད་རེད་མ་གཏོགས་རང་ཡང་འགྲུབ་པའི་སྐབས་ལ་ར་སྒྲུབ་སྟངས་ཅིག་ཡོད་རེད་བ། སྒྲུབ་སྟངས་ཅིག་རེད་བ། འོ་དེ་ང་ཚོ་གི་བསམ་བློ་ཅིག་མ་བཏང་བ་བྱས་རེད་བ། དེ་བྱས་ན་མ་འོངས་པ་འགྲུབ་ཚར་བའི་གི་རྗེས་ལ་ད་འབྲས་བུ་དེ་འབྲས་བུ་དེ་ལོངས་སྤྱད་པ་རེད་བ། འདི་ལོངས་སྤྱད་པའི་སྐབས་ལ་ཨ་ནི་འབྲས་བུ་དེ་ལོངས་སྤྱད་པའི་སྐབས་ལ་རྒྱུན་ནས་ཁོ་རང་སྐྱིད་པོ་ཡོད་མ་རེད། ད་གང་བྱེད། ག་ཟེར་ན་དེ་ལམ་ཁ་དེ་ཞེ་པོ་ཅིག་ག་རེ་བྱེད་རེད། ཅིག་ནོར་བསྡད་སྐྱོ་ཅིག་གང་ནས་སླེབས་རེད་བ་རྒྱུ། འོ་འདི་ང་ཚོ་དགོངས་པ་བཞེས་དགོས་འདུག་རང་ཡང་། ད་ལས་ཀ་བྱེད་སྟངས་དང་སྤྱོད་སྟངས་འདི་ཚོ་དཔེ་གལ་ཆེན་པོ་ཡིན་ས་རེད། འགྲོ་སྟངས་འདི་ཡག་པོ་བྱས་ནས་འགྲོ་བ་ཡིན་ན་ར་ཕལ་ཆེར་ཕལ་ཆེར་མ་འགྲུབ་པ་ཡང་མི་འདུག་བ། མ་འགྲུབ་པ་ཡང་མི་འདུག་འགྲུབ་ཚར་བའི་རྗེས་ལ་ཡང་ར་ཨ་ནི་དཔེ་མི་སྲིད་ག་ཅིག་སྐྱིད་པོ་ཡོང་ཡ་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཡིན་ན་སོ་སོ་ཡིན་པ་ཡིན་ན་ཅིག་ག་རེ་ཟ་ཅིག་འདི་བརྒྱུད་རིམ་འདི་མི་ལ་བཤད་པ་ཡིན་པ་ཡིན་ནའི་ར་དཔེ་མི་མང་པོ་ལ་དཔེ་སེམས་འགུལ་ཐེབས་ཡོང་ཡ་ར་ཡང་། ཅིག་འོ་དེ་འདྲས་བྱུང་བསྡད་ཀྱི་འདུག་ར། འོ་འདི་ང་ཚོ་དགོངས་པ་ཞིག་བཞེས་དགོས་ཀྱི་འདུག་ར། སྤུ་གུ་ལྟ་རྟོག་གནང་བའི་སྐབས་ལ་ར། ནང་ལོགས་ལ་ད་ཕ་མ་རྣམ་པ་ཚོ་ད་གལ་ཆེ་ཤོས་དེ་སྤུ་གུ་ལས་ད་གིན་ངས་ལབ་པ་ནི་སྤུ་གུ་ལས་དེ་དཔེ་ཁོ་རང་ཕ་མ་ག་རེ་བྱེད་ཀྱི་འདུག་མི་རྒན་པ་ག་རེ་བྱེད་ཀྱི་འདུག་ད་སློབ་གྲྭ་ལ་ཡིན་པ་ཡིན་ན་དགེ་རྒན་རྣམ་པ་ཚོ་གི་སྤྱོད་པ་གནང་སྟངས་དང་བྱེད་སྟངས་དེ་ཚོ་ལ་དཔེ་གལ་ཆེན་པོ་རེད་བ། ཅིག་སློབ་ཚན་ང་ཚོ་སློབ་ཚན་བསླབ་ཀྱི་ཡོད་ལབ་རེད་མ་གཏོགས་རེད་བ། བསླབ་པ་དེ་གཅིག་པོ་མིན་པ་དགེ་རྒན་སློབ་གྲྭའི་གི་ནང་ལོགས་ལ་དགེ་རྒན་ལས་བྱེད་དེ་ཚོ་གི་ཅིག་ནམ་རྒྱུན་ཤག་ནས་བྱེད་སྟངས་དེ་ཚོ་ལ་ཁོང་ཚོ་སྲུང་བསྡད་ཀྱི་རེད་བ། དེ་ཚོ་ང་ཚོ་གལ་ཆེན་པོ་འདུག་ཨ། ད་དེ་བྱེད་དུས་རང་ཡང་ད་ང་རང་ཚོ་ཁྱིམ་ཚང་ཅིག་ཡིན་པ་ཡིན་ན་རང་ཡང་ཁྱིམ་ཚང་ཡིན་ན་ད་ཁྱིམ་ཚང་ནང་ལོགས་ལ་ནང་མི་དེ་གི་ཅིག་ག་ལབ་དགོས་རེད་ད། ཅིག་ནམ་རྒྱུན་དུ་ཅིག་སྐད་ཆ་བཤད་སྟངས། ནམ་རྒྱུན་དུ་ནང་མི་དེ་གི་ཅིག་འཚོ་བ་སྐྱེལ་སྟངས། དེ་ཚོ་ཚང་མ་ལ་ཨ་ནི་སྤུ་གུ་དེ་ལ་བག་ཆགས་དཔེ་མི་སྲིད་ཅིག་ཅིག་ག་རེ་ཆེན་པོ་ཡོང་ཡ་དེ་བྱུང་གི་འདུག་བ། དེ་བྱེད་དུས་ད་སྤྱིར་བཏང་ང་ཚོ་ག་རེ་གལ་ཆེན་པོ་རེད་ཟེར་ན་ང་རང་ཚོ་དུག་ལོག་ཡིན་པ་ཡིན་ནའི་སྤམ་པོ་གྱོན་དགོས་ཀྱི་ཡོད་རེད། ད་ནང་བཞིན་གྱི་དུག་ལོག་ཚོ་ཡག་པོ་གྱོན་དགོས་ཀྱི་ཡོད་རེད། ག་རེ་ཡིན་པ་ནི་ཅ་ལག་དངོས་པོ་ཡིན་ནའི་ཡག་པོ་དགོས་ཀྱི་འདུག་ད་ང་ཚོ་རེད་བ། དེ་རེད། 100%་རེད། འདི་ཅིག་དགོས་ཀྱི་ཡོད་ན་འདི་སྒང་ལ་ང་ཚོ་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། འདི་སྒང་ལ་ང་ཚོ་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། འདི་འདུག་བ་ཟེར་རེད་གལ་ལབ་ཀྱི་ཡོད་མ་རེད་བ། ཡིན་པ་ནི་ག་རེ་སེམས་པ་ལ་བཞག་དགོས་ཟེར་ན་ནང་ལོགས་ལ་ཉི་མ་རྟག་པར་ར་ཞིག་རང་ཡང་ཅིག་ཕྱི་དངོས་པོ་ཁོ་རང་ལ་རེད་བ། ཅིག་དུག་ལོག་སྐོར་བཤད་དེ་འདྲས་དང་ཅིག་འདྲ་བ་ཅ་ལག་དེ་འདྲས་ཡོད་རེད་རོ། ཅིག་ལག་ཐོག་ཁ་པར་དེ་འདྲས་འདྲ་མ་འདྲ་དང་མོ་ཊ་དེ་འདྲས་ཡིན་ན་འདི་འདྲས་ཀྱང་སྐོར་ལ་ཧང་གོ་སྐོར་དེ་འདྲས་དང་ཅིག་གྲྭ་བཞག་སྟངས་སྐོར་ལ་གདོང་ལ་ཅིག་བྱེད་སྟངས་དང་རྒྱན་ཆ་སྐོར་དེ་ཚོ་དང་འདི་འདྲས་ཀྱང་སྐོར་ལ་བཤད་རོ། འདི་གི་ཨ་ནི་སྤུ་གུ་གི་འཚར་ལོངས་ལ་ཡང་ཏོག་ཙམ་ཅིག་ང་ཚོ་བསམ་བློ་བཏང་དགོས་ཆགས་ཀྱི་འདུག་བ། གང་ཡིན་ཟེར་ན། མང་པོ་ཞེ་པོ་ཅིག་དཔེ་ཕྱི་ལོགས་རང་གི་ཐོག་ལ་རོ། ཕྱི་ལོགས་རང་གི་ཐོག་ལ་མི་ནི་སྐད་ཆ་བཤད་བསྡད་པ་མ་གཏོགས་ཕ་མ་དེ་ཚོ་མ་གཏོགས། སྤུ་གུ་གི་ནང་ལོགས་ཀྱི་སློབ་སྦྱོང་དང་སྤྱོད་པ་དང་རོ། ད་ནང་བཞིན་ཤེས་ཡོན་ཡོད་རེད་ད་ར། ད་ནང་བཞིན་གྱི་སྤུ་གུ་ཚོ་རྩལ་མང་པོ་ཞེ་པོ་དེ་འདྲ་སྦྱང་ཡས་ཡོད་ར། དེ་ཚོའི་སྒང་ལ་ཨ་ནི་གལ་ཆེན་པོ་ཡིན་མགྱོགས། དེ་འདྲས་ཀྱི་མི་སྣ་སྐོར་ལ་སྐད་ཆ་བཤད་ཡིན་མགྱོགས། དེ་ཚོ་གལ་ཆེན་པོ་རེད་ད་ལབ་ཡ་འགྲོ། ད་ཅིག་ཕ་མ་གཉིས་སྐད་ཆ་བཤད་པའི་སྐབས་ལ་ཡོད་ར། དེ་འདྲའི་སྒང་ལ་སྐད་ཆ་བཤད་བསྡད་པ་ན་སྤུ་གུ་དེའི་ཟུར་ལ་དེ་ཚོ་གོ་བསྡད་ཀྱི་རེད་བ་ཡིན་རྒྱུ། དེ་ཚོ་གནད་འགག་ཆེན་པོ་ཡིན་ས་རེད་རོ། ཅིག་ནང་སྒང་ལ་བཀའ་མོལ་གནང་བའི་སྐབས་ལ་བཀའ་མོལ་གནང་སའི་གི་གཞི་ཅིག་ཡོད་རེད་བ། ཅིག་བརྗོད་གཞི་འདི་ཡིན་གཅིག་མིན་གཅིག་གི་རོ། སྐབས་སྐབས་ལ་ཅིག་དུག་ལོག་གཙང་མ་གོན། དུག་ལོག་གཅིག་གཅིག་རེད། དུག་ལོག་ཁ་ཅིག་ལ་མིང་འདི་འདྲ་ཡོད་རེད། དེ་ཚོ་སྐད་ཆ་སྐབས་སྐབས་ལ་བཤད་ན་འགྲིག་གི་ཡོད་ར། འཛམ་བུ་གླིང་ནང་ལོགས་ལ་མཐོང་རྒྱ་ཐོས་རྒྱ་དགོས་ཀྱི་འདུག་བ། ཡིན་པ་ཡིན་ན་འདི་ཚོའི་སྒང་ལ་མང་དྲགས་ན་རོ། ཨ་ནི་མ་འོངས་པ་སྤུ་གུ་དེ་ག་རེ་བསམ་ཟེར་ན། ཕྱི་ལོགས་ཀྱི་ཅིག་ཟང་ངེ་ཟིང་ངེ་བྱས་ཏེ་དཔེ་གལ་ཆེན་པོ་ཡིན་ས་རེད་རོ། ནང་ལོགས་ཀྱི་སེམས་དང་ཀླད་པ་ནང་ལོགས་ལ་ད་ཅིག་སློབ་སྦྱོང་དང་ཚོ་ཞེ་དྲག་མེད་ན་འགྲིག་གི་ཡོད་ཟེར། གང་ཡིན་ཟེར་ན་ངའི་པཱ་ལགས་ཨ་མ་ལགས་ཉི་མ་རྟག་པར་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་འདུག་རོ། འདི་ཅིག་དགོངས་པ་བཞེས་དགོས་ཀྱི་འདུག་རོ། ཨོ་ད་ག་ནང་བཞིན་གྱི་སྤུ་གུ་ཆུང་ཆུང་སྐབས་ནས་ནང་ལ་སྐད་ཆ་ཕ་མ་སྐད་ཆ་བཤད་པའི་སྐབས་ལ་ཅིག་མི་གཞན་པ་ལ་ཅིག་གཞན་ཕན་བྱེད་དེ་འདྲས་དང་མི་གཞན་པའི་གི་ཡོན་ཏན་དེ་ནི་གོང་དུ་བཀུར་བྱེད་སྐད་ཆ་བཤད་དང་རང་ཡང་མི་རྩལ་ཡོད་རེད། ཁ་ཤས་ལ་རོ་རྩལ་འདྲ་མ་འདྲ་འདི་འདྲས་ཐོག་ནས་ཅིག་བཀའ་མོལ་གནང་ནས་མི་ཕར་ཕྱོགས་དེ་ལ་ཅིག་བསྟོད་བསྔགས་བཏང་ཡ་དང་འདིའི་སྐོར་ལ་དངོས་གནས་ཀྱི་ཅིག་ཡིད་སྨོན་བྱེད་དང་འདི་འདྲས་ཀྱི་སྐད་ཆ་བཤད་དེ་སྤུ་གུ་དེ་ལ་དཔེ་གལ་ཆེན་པོ་ཡིན་ས་རེད། འདི་མིན་པ་བྱས་ཨ་ནི་མི་གཞན་པ་ལ་ཡོད་བསྡད་རྒྱུ་དེ་སྒང་ལ་ཅིག་ང་ཚོའི་ག་རེ་སེམས་པ་ལ་མ་ཤོང་བ་འདྲ་བོ་བྱས་ནས་སྐད་ཆ་བཤད་ཡས་ཅིག་ཡོད་རེད་བ་ད། འོ་དེ་ཚོ་དྲངས་ནས་སྤུ་གུ་གི་མདུན་ལ་ཞེ་དྲག་མ་བཤད་ཅིག་རོ། ད་ནང་བཞིན་གྱི་མི་གཞན་པ་ཅིག་ལ་ཅིག་འདུག་ར། འདི་ཁྱེད་རང་ཡོང་གི་མི་འདུག་བ། ཁྱེད་རང་ལ་མི་འདུག་བ་བཟོ་འདྲ་ལབ་ཡས་ཅིག། ད་ནང་བཞིན་གྱི་ཕར་ཕྱོགས་ཁྱིམ་མཚེས་སྤུ་གུ་ཡིན་ན་རེད། ཡང་མིན་ན་གཅིག་གཅིག་མང་ཅིག་ཨ་ཞང་སྤུ་གུ་ཡིན་ན་ཨ་ནེ་སྤུ་གུ་ཡིན་ན་དེ་འདྲས་ཅིག་སློབ་སྦྱོང་ཅིག་ཡག་པོ་བྱུང་ཤག་ཁོ་ཞེ་པོ་འཇོན་ཤག་ཁྱོད་གལ་དགུ་ཅིག་འཇོན་མི་འདུག་རོ། ཁོ་ཨང་ཀི་དང་པོ་ལེན་ཤག་རོ། ཁྱེད་རང་གལ་དགུ་ཅིག་ཡོད་མི་འདུག་ཁྱེད་ཡིག་ཚད་ལོངས་མི་འདུག་རོ། ཁོ་གཅིག་གིས་མང་ཅིག་གསོལ་རས་ལེན་སོང་ཁྱོད་ལ་གཅིག་མི་འདུག་ལབ་ཡ་ཞིག་མེད། འདི་སོ་སོའི་སྤུ་གུ་ནང་ལོགས་ལ་འགྲན་བསྡུར་བཏང་ནས་ཨ་ནི་སྤུ་གུ་དེ་ལ་དམའ་འབེབས་བྱེད་ཡས་དང་རོ། འདི་ཡིན་གཅིག་མིན་གཅིག་གིས་མཚམས་བཞག་གལ་དེ་གལ་ཆེན་པོ་ཡིན་ས་རེད། དེ་དེ་རོ། སོ་སོའི་གི་སྤུ་གུ་དེ་ལ་མི་འདས་ཁོ་རང་ལ་རྩལ་ག་རེ་འདུག་ཁོ་རང་དགའ་བོ་ག་རེ་འདུག་འདི་ལ་རོགས་པ་བྱས་ནས་ཨ་ནི་རྩལ་ཡོད་རྒྱུ་དང་དགའ་བོ་ཡོད་རྒྱུ་དེ་ཚོ་ལ་ཁྱེད་རང་དཔེ་ཡག་པོ་རེད། ཨ་ནི་པཱ་ལགས་མ་ལགས་ཀྱིས་རོགས་པ་བྱེད་དགོས་བ། ཁྱེད་རང་ཤུགས་རྒྱབ་བ། རོ། ཨ་ནི་ང་ཚོས་བྱེད་དགོས་རེད། ང་ཚོས་བྱེད་དགོས་རོ། ཨ་ཁྱེད་རང་འགྲུབ་ཀྱི་རེད་རོ། ཨ་མ་འགྲུབ་པ་ཡིན་ན་ག་བྱེད་ཀྱི་མ་རེད་རོ། འདི་སྐབས་རེ་སྐབས་རེ་ཡོང་གི་རེད་རོ། སྐབས་རེ་སྐབས་རེ་མ་འགྲུབ་པ་འདི་ཡག་ག་ཡོང་གི་འདུག་ཨ། འདི་འདྲས་ཀྱི་འཛམ་བུ་གླིང་ནང་ལོགས་ལ་མི་སྣ་སྐད་གྲགས་ཆེན་པོ་དེ་འདྲས་ཐ་མ་སྐད་གྲགས་མ་ཆགས་གོང་ནས་དཀའ་ལས་མང་པོ་བརྒྱབ་ནས་རོ། ཨ་ནི་སྐབས་རེ་སྐབས་རེ་ཅིག་ག་རེ་ཟེར། ཅིག་དཀའ་ངལ་མང་པོ་འཕྲད་རྒྱུ་དེ་འདྲ་འདུག་རྒྱུའི་ལོ་རྒྱུས་དེ་འདྲས་གསུང་ཡས་ཡོད་ན་དཔེ་ཡག་པོ་འདུག་བ། འོ་འདུག་སེ། སྤུ་གུ་དེ་སེམས་འགུལ་བའི་དུས་སྐབས་ལ་ཞུམ་པའི་སྐབས་ལ་ཨ་ནི་ཕ་མས་ཀྱིས་ཅིག་ག་ས། སྐད་ཆ་བཤད་བྱས་ལོ་རྒྱུས་དྲངས་བྱས་རོ། ཨ་ནི་སྤུ་གུ་དེ་ཡ་ཅིག་སེམས་ཤུགས་སླེབས་བཅུག་ཡས་དེ་ཚོ་གལ་ཆེ་ཡིན་ས་རེད་རོ། འདི་མིན་པ་བྱས་དཔེར་ན་ཕྱི་ལོགས་ཀྱི་མི་དེ་འདྲ་ལ་ཡོད་བསྡད་རྒྱུ་ཡག་པོ་བྱུང་བསྡད་རྒྱུ་དེ་ཚོ་ཚང་མ་ལ་ཨ་ནི་ཅིག་ག་རེ་ཟ། ཅིག་ཡག་པོ་མེད་མདོག་མདོག་བྱས་དང་འདི་འདི་ཞེ་པོ་འདུག་ཁྱེད་རང་ལ་མི་འདུག་མདོག་མདོག་ལབ་ཡས་ཅིག་མེད། དེ་ཚོ་དྲངས་ཏེ་ཡང་ཏོག་ཙམ་ང་ཚོ་ཉུང་དུ་བཏང་ཡས་དེ་གལ་ཆེན་པོ་ཡིན་ས་རེད་རོ། ཕྱི་ལོགས་ལ་ཡོད་བསྡད་རྒྱུ་ལ་བསྔགས་བརྗོད་བྱེད་གལ་ཆེན་པོ་རེད་བ། ཁོ་ཚོའི་སྤུ་གུ་དེ་དཔེ་ཡག་པོ་འདུག་ཁོ་ཚོའི་བུ་དེ་དཔེ་ཡག་བུ་མོ་ཡག་པོ་འདུག་རོ། འདི་དཔེ་ཡག་པོ་རེད་ལབ་བྱས་འདི་དེ་ལ་ལྟ་ནས་ཁྱེད་རང་ལ་འདི་མི་འདུག་ལབ་བྱས་མེད། འདི་ཡིན་གཅིག་མིན་གཅིག་གིས་མཚམས་འཇོག་བཞག་དགོས་ཡ་དེ་གལ་ཆེན་པོ་ཡིན།